ཧེ་ལོ། ཐད་གཏོང་གཟིགས་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞུ་ཡ་ཡིན། ད་ངས་ཉི་མ་ཁ་ཤས་ཤིག་སྔོན་ལ་གཅིག་བྱས་ན་ང་འདི་ནང་ག་ར་ཐད་གཏོང་ཅིག་ཐོན་དགོས་ཐུག་གི་རེད་ཟེར་ངས་ལབ་ཡིན། དངོས་གནས་བྱས་ན་ཐད་གཏོང་ཐོན་མི་དགོས་ཡ་ད་ཐབས་ཤེས་100%དཔེ་མ་སྲིད་སོ་སོའི་ངོས་ནས་བཟོད་སྒོམ་ག་རེ་བྱེད་ཐུབ་ཐུབ་ཚང་མ་ཅིག་ཐབས་ཤེས་ཤིག་བཏང་ཡིན། དེ་འདི་བསྡད་ཀྱི་མི་འདུག་ཏག་ཏག་ཁྱོན་ནས་འདི་འདྲས་བྱས་བསྡད་ན་ཨ་ནི་འདི་ཀོན་ཊི་ནིའུ་མུ་མཐུད་ནས་ཨ་ནི་འདི་འཐུས་ཤོར་དེ་འགྲོ་བསྡད་ས་རེད་ར། ད་ངས་དེ་རིང་ག་རེ་ཞུ་གི་ཡིན་ལབ་ན། ད་ངས་ཁ་སང་ལབ་པ་ནང་བཞིན་ངས་དོན་ཚན་བཞི་སྒང་ལ་ཡ་འདི་བྱེད་ཀྱི་ཡིན། དོན་ཚན་དང་པོ། དོན་ཚན་གཉིས་པ། དོན་ཚན་གསུམ་པ། དོན་ཚན་བཞི་པ། འདི་སྒང་ལ་ངས་ཐེངས་མ་བཞི་འགྲོ་ཡ་ཡིན་ར། དོན་ཚན་དང་པོ་འདི་ལ་ངས་ག་རེ་ཞུ་ཡ་ཡིན་ལབ་ན། ཨ་ནི་ད་སྤྱི་བཏང་གི་ད་ང་ཚོའི་ལམ་ལུགས་སྲོལ་བཟང་པོ་འདི་ནི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ད་སུ་གི་འདྲ་ཅིག་ཉི་མ་ཚ་ཚ་ཡོད་ནས་ཨ་ནི་འདི་ལ་ཡ་ནམ་རྒྱུན་གྱི་ལུགས་སྲོལ་འདི་འདུག་ད་ལུགས་སྲོལ་བཟང་པོ་འདི་ད་སྐབས་ད་གལ་སྲིད་ང་ཚོ་སྐབས་ལ་ཡིན་ན་ད་སྐབས་ང་ཚོ་སྐབས་18ཀྱི་སྐབས་17ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཡི་འཁྲུངས་སྐར་ལ་ཡ་ཨ་ནི་ཁོང་ཚོ་ལ་ཡ་སྐུ་མགྲོན་གདན་འདྲེན་ཞུས། ཨ་ནི་ང་ཚོས་ཕྱག་རྟགས་ཤིག་སྤྲད་ཀྱི་འདུག་ད་ལོ་གཉིས་ལ་ཞབས་ཕྱི་ཞུས་པའི་གི་ཕྱག་རྟགས་ཤིག་དེ་འདྲས། ཨ་ནི་འདི་སྤྲད་ད་ང་འདི་སྤྲད། ཨ་ནི་དེ་སྤྱི་མཐུན་ཚོགས་པའི་ངོས་ནས་གཅིག་སྤྲད་ཀྱི་འདུག་ཨ་ནི་དོན་གཅོད་ངོས་ནས་ཡ་གཅིག་སྤྲད། ད་དོན་གཅོད་ཀྱི་སྤྲད་ཡ་དེ་ད་ལམ་ལུགས་སྲོལ་དེ་ད་ཡང་དེ་ཐེངས་མ་གསུམ་པ་བཞི་པ་ཞིག་སྒང་ལ་རེད་ཤག་ད་ང་ཚོ་སྤྱི་མཐུན་ཚོགས་པའི་གི་སྤྲད་དེ་ཡ་དེ་དུས་རྒྱུན་རྟག་ཏུ་སྤྲད་ནས་འགྲོ་བསྡད་ཀྱི་ཡོད་རེད། འདི་ཡིན་པ་མ་ཚད་ད་དོན་གཅོད་ཁང་ནས་ཡ་ཨ་ནི་གནང་ཡ་གཅིག་འདི་འདྲས་ཅིག་འགོ་བཙུགས་ཤག་རེད་བ། འདི་ད་སྤྱི་མཐུན་ཚོགས་པ་སྐབས་བཞི་བར་དུ་ལ་ཡ་གནང་ཚར་འདུག་ད་འདི་ད་ང་རང་ཚོའི་ནས་ད་ང་ཚོའི་སྐབས་18རེད་དེ། ང་ཚོའི་སྐབས་19ལ་ཡ་ཨ་མིན་སྐབས་17ལ་ཨ་ནི་འདི་གནང་ཡོད་རེད། ཡིན་པ་མ་ཚད་རྒྱུན་ལས་ཚང་མ་སྐུ་ཡི་འཁྲུངས་སྐར་འདི་ལ་ཡ་བཀའ་དྲིན་རྗེས་དྲན་གྱི་འཁྲུངས་སྐར་འདི་ཡིན་དུས་འདི་དམིགས་བསལ་གྱི་འཁྲུངས་སྐར་འདི་ལ་ཡ་གནང་གི་འདུག་བ། ཚང་མ་འདི་ད་ལྟ་ནས་ལུགས་སྲོལ་འདི་ལམ་ལུགས་སྲོལ་འདི་ཡོད་བསྡད་པ་འདི་ལ་ང་ཚོ་ཏག་ཏག་བྱེད་ཡོད་རེད། ང་ཚོ་འདི་མ་ལྟ་བ་བྱས་ག་རེ། ལྟ་བ་ལངས་ཕྱོགས་ངོ་རྒོལ་སྤེལ་ལས་འདི་འདྲ་ཅིག་མ་ལྟ་བ་བྱས་ཞབས་ཕྱི་ཞུས་རེད། ལོ་གཉིས་འདི་ལ་ཡ་བཏང་ང་ཚོ་གི་སྐབས་18ཀྱི་ཚོགས་འདུ་ཚོགས་གྲོས་འཆར་གྲོས་གཞི་བཞག་ཨ་ནི་ང་ཚོ་ག་རེ་བྱེད་ལབ་ན་ད་ང་ཚོ་པར་ཀྲམ་ཅིག་ཡོད་རེད་བ། སར་ཊི་ཕི་ཀེཊ་འདི་ད་ལྟ་ཆ་རྐྱེན་སྤྲད་ཡ་དེ་གི་པར་ཀྲམ་འདི་ལ་ཡ་གོང་ཚད་འདུག་སྒོར་མོ་90བྱེད་མཁན་གཅིག་འདུག 160རེད་མཁན་བྱེད་མཁན་གཅིག་འདུག་ད་འདི་ང་ཚོ་གི་ཡང་རྒྱུན་ལས་ང་རང་ཚོ་ཟུར་པ་ད་འདི་ད་ལྟ་ང་ཚོ་ཟུར་པ་ར་འདི་སྐབས་ལ་ང་རང་ཚོ་རྒྱུན་ལས་འདི་གི་ཚོགས་འདུ་ཚོགས། ཚོགས་འདུ་ཚོགས་ཚང་མ་ཅིག་ད་འདི་ལོ་གཉིས་ཞབས་ཕྱི་ཞུས་རེད། ག་རེ་མོ་ག་རེ་ཡིན་ནའི་ཨ་ནི་165གི་ཨ་ནི་པར་ཀྲམ་འདི་ལ་སྤྲད། ཨ་ནི་ཁོང་ཚོ་ང་ཚོའི་གི་སྐབས་ལ་ཡ་ཨ་ནི་སྐུ་ཡི་འཁྲུངས་སྐར་ལ་ཁོང་ཚོ་ལ་སྐུ་མགྲོན་ལ་ཡ་གདན་འདྲེན་ཞུས། གདན་འདྲེན་ཞུས་པ་མ་ཚད་ཨ་ནི་ང་ཚོའི་གི་འདིའི་ཉིན་མོ་དེ་ལ་ཡ་ཨ་ནི་ང་ཚོ་ལ་ད་སུ་ཡིན་ནའི་ད་ང་ཚོ་སྤྱི་ཁང་ལ་ཡ་འདི་ཡོད་ར། ང་ཚོ་གི་སྐུ་མགྲོན་ད་སུ་ཡིན་ནའི་སྐུ་མགྲོན་གལ་གནད་ཆེ་ཤོས་འདིའི་སྐབས་ལ་ཡ་ཀ་མི་ཤི་ནར་མེ་ཡར་ཨོ་ཕིས་ནས་ཀ་མི་ཤི་ནར་ཕེབས་ཡོད་རེད། ཀ་མི་ཤི་ནར་ཕེབས་ཏེ་ཨ་ནི་ཀ་མི་ཤི་ནར་གྱི་ཕྱག་ནས་ཡ་ཨ་ནི་ཁོ་རང་ཚོ་ཚང་མ་ལ་ཕྱག་འགན་ཕུལ། ཨ་ནི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱི་ཕྱག་ནས་ཨ་ནི་ཁ་བཏགས་དེ་ཕུལ། ད་འདི་ང་ཚོ་ད་འདི་ག་རེ་དོན་གཅོད་ཀྱི་སྐུ་ཚབ་བྱས་ནས་སླེབས་རེད་བ། དེ་འདྲས་བྱས་ནས་ཁ་བཏགས་ཕུལ། ཁྱེད་རང་ཚོ་གཟིགས་ཡ་ཡོད་རེད། ད་འདི་བོད་རིགས་སྤྱི་མཐུན་ཚོགས་པའི་ངོ་དེབ་རང་ལ་གཟིགས་ཡ་ཡོད་རེད། འདི་གཅིག་པུ་མ་ཡིན་པ་རེད། འདི་སྔོན་སྐབས་ཁ་ཅིག་དེ་ཚོས་ས་སྐྱ་གོང་མ་རིན་པོ་ཆེ་དང་ཨ་ནི་སྲིད་ཟུར་བློ་བཟང་སེང་གེ་ལགས་དང་དེ་འདྲས་ཀྱི་བྱས་ནས་ཁོ་རང་ཚོ་ལམ་ལུགས་སྲོལ་བཟང་པོ་དེ། འོ་འདི་དེ་རིང་ང་ཚོ་སྐབས་ལ་སྤྲད་མ་སོང་འདི་ལ་ཡིན། ད་ཡིན་ནའི་ད་ང་གང་ཟག་ཅིག་ལ་ད་ང་ལ་ཁྱད་པར་ཅན་མེད། མེད་པའི་འདི་ང་ག་རེ་རེད་ཞེ་ན་ངས་མགོ་ཚོས་མ་སོང་ར། ད་ལྟ་སྐབས་19གི་ཨ་ནི་ང་ཚོ་སྐབས་18ལ་སྤྲད་མ་སོང་ཧ་གོ་སོང་། ད་མ་སྤྲད་ནས་ཁྱད་པར་གང་མི་འདུག་ད་ག་རེ་ད་ཅིག་ག་རེ་ལབ། ད་ང་འདྲ་བོ་བྱས་ན་ཁྱད་པར་གང་མི་འདུག་འདི་ཡ་སྤྱི་མཐུན་ཚོགས་པ་ཡར་ལངས་དུས་འདི་ནང་བཞིན་ངས་རྒྱུན་ལས་ཚང་མ་རེད་བསམ་གི་འདུག་ང་ཚོ་སྤྱི་མཐུན་ཚོགས་པ་ཡར་ལངས་དུས། ཨོ་ང་ཚོ་ལ་སྐུ་མགྲོན་སྐད་བཏང་གི་རེད། ང་ཚོ་ལ་ཁ་བཏགས་ཡོད་དགོས་རེད། ང་ཚོ་ལ་སར་ཊི་ཕི་ཀེཊ་སྤྲད་ཀྱི་རེད་ལ་ང་ཚོ་རྩ་བ་ཉིད་ནས་བསམ་མ་སོང་། ཡར་ལངས་དུས་སྤྱི་པའི་དོན་ལ་ཡར་ལས་ཀ་ག་རེ་བྱེད་ཐུབ་ཀྱི་རེད་བསམ། ག་རེ་བྱེད་ཀྱི་ཡིན་ལབ་ནས་སླེབས་ཀྱོག་ཅིག་ཡིན་ར། འདི་འདྲས་ང་ཚོ་རྒྱུན་ལས་ཚང་མ་གཅིག་པ་གཅིག་རྐྱང་རེད་བསམ་གི་འདུག་ར། ཡིན་ནས་དེ་རིང་སྐབས་19གི་ཨ་ནི་ང་ཚོ་དམིགས་བསལ་གྱི་དེ་རིང་རྒྱལ་བ་རིན་པོ་ཆེ་གི་དགུ་སྟོན་ལོ་90གི་དགུ་སྟོན་འདི་ལ་ཡ་འདི་འདྲས་ཅིག་གི་ད། ཟབ་ཞིང་རྒྱས་པ་ཚང་མ་ད་འཛམ་བུ་གླིང་ཡོངས་ལ་ད་དགུ་སྟོན་ལབ་ན་ཀོམ་པེ་ཤན་ཡི་ཡར་སྙིང་རྗེ་བྱམས་བརྩེ་གི་ལོ་གང་ཚང་ཡིན་ལབ་ནས་ད་ཁོ་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་19གི་ད་འདི་དགུ་སྟོན་དང་འདི་ཚོ་ཏག་ཏག་བསྡད་ཀྱི་འདུག་པས་ལབ་ཅིག་ཆགས་ཡ་བྱེད་བ། འདི་ད་ཁོང་ཚོ་ཡིན་དུས་ད་ངས་ཀྱི་ང་ཚོ་དགུ་ཡིན་ག་རེ་ཟེར་ན་ད་འདི་ད་དྲང་པོ་བཤད་ན། འདི་སྤྲད་ཡ་འདི་ལམ་ལུགས་སྲོལ་བཟང་པོ་དེ་དེ་སྔ་ནས་ལམ་ལུགས་སྲོལ་ཡོད་པ་ཅིག་རེད། འདི་དམིགས་བསལ་གྱི་སྤྱི་མཐུན་ཚོགས་པའི་སྐབས་19ཁོང་ཚོ་སྤྲད་ཡ་འདི་འདྲ་ག་ཁོ་ཅིག་མ་རེད་མ་རེད་བ། འདི་བྱས་འདི་མ་ཡིན་པའི་ཨ་ནི་འདིའི་སྐུ་མདུན་འཁྲུངས་སྐར་ལ་ཡ་འདི་འདྲས་བྱས་ནས་གནང་གི་ཡོད་རེད། ད་འདི་ཁྱེད་རང་ཚོ་ངོ་དེབ་ནང་ལོགས་གཟིགས་ཡ་ཡོད་རེད་བ། ད་ཡིན་ནས་ང་ཚོར་སྤྲད་ཡོད་མ་རེད། ང་ཚོ་ཡོད་ཤག་ཤག་བརྩིས་ཡོད་ཤག་ཤག་གས་དགོས་ཤིག་ལབ་ཡ་ང་ཚོ་ལ་སྤྲད་ཀྱི་རེད་བྱེད་ཀྱི་རེད་ལབ་ཀྱི་མ་རེད་བ། དེ་གནའ་སྔ་མོའི་གི་ལུགས་སྲོལ་བཟང་པོ་འདི་ཡོད་པ་འདི་ང་ཚོ་ལ་ ད་ཡོད་ཤག་ཤག་ཙི། འདི་སྐབས་ལ་ང་རང་ཡིན་ན་ཁེ་ན་ཌ་ལ་གུང་སེང་ཡོད། ཨ་མ་དང་ནང་མི་མཉམ་དུ་ལ་ཡ་གུང་སེང་བཏང་དུས་འདི་གི་ཞོགས་ཀས་ཕྱི་ཟླ་7་པའི་ཚེས་6་གི་ཞོགས་ཀས་སྐུ་མདུན་འཁྲུངས་སྐར་གྱི་ཞོགས་ཀས་ཆུ་ཚོད་6་པ་ནས་ང་ཁེ་ན་ཌ་གནམ་གྲུ་ནང་ཚུར་ཡོང་ཡིན། ང་དངོས་གནས་བྱས་ན་གཟའ་མིག་དམར་བར་དུ་གུང་སེང་ཡིན། དངོས་གནས་ཁེ་ན་ཌ་ལ་ད་རེས་འཁྲུངས་སྐར་ག་འདྲས་བཏང་དགོས་དམ་ལྟ་ངན་གྲོགས་ཟེར་བ། ཡིན་ནའི་འདི་གལ་ཆེ་དེ་ཨ་ཙི་ད་སོ་སོ་གས་ཡིན་ནའི་ལོ་2་ཀྱི་དཀའ་ལས་རྒྱག་ཡོད། འདི་དཀའ་ལས་རྒྱག་ཡོད་དེ་དེ་རིང་ཨིན་འདྲས་ཅིག་མི་མང་དཀྱིལ་ལ་ཡ་འདི་འདྲས་ཅིག་སྤྲད་ན་ཨ་ཙི་ལོས་འགྲོ་འགྲོ་གི་ཡིན་ལབ་ནས་འདི་སྔོན་ནས་ཊི་ཀེ་ཊི་གཏོང་དུས་ན་ང་བསྡད་ཀྱི་མེད་ད། གཟའ་ཉི་མ་བསྡད་ཡ་མེད། ང་ཚུར་ཡོང་དགོས་རེད། ང་འདི་བྱས་ན་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ལ་འགྲོ་དགོས་རེད། ཨ་ནི་སྐུ་མདུན་འཁྲུངས་སྐར་རེད། དེ་གང་ཡིན་ཟེར་ན་རྒྱུན་ལས་རྙིང་པ་ཚོ་ལ་ཡ་ཨིན་འདྲས་བྱས་ནས་ཆ་རྐྱེན་ཤི་ནང་སྤྲད་ཀྱི་ཡོད་རེད་ལབ། ང་ཡོང་ཡིན། ཁེ་ན་ཌ་ང་པུ་ར་པུ་རུབ་ཡོད་ད། ཨོ་ཁེ། འདི་ཡོང་ད་ང་ཚོ་རྒྱུན་ལས་ནང་ལོགས་ནས་ཕར་ཚུར་སྐད་ཆ་བྱུང་གི་འདུག་ད་ག་འདྲས་རེད། འདི་ཅིག་ཁ་ཤས་ག་རེ་ཡང་སྔོན་མ་ཨེ་འདྲས་སྤྲད་ཀྱི་ཡོད་སྤྲད་ཀྱི་མ་རེད། ད་དེ་སུ་སི་པེན་ག་ལ་རེད། ཨ་ནི་ཁ་ཤས་ཀྱིས་ཡོད་ཀྱི་རེད་ཡོད་ཀྱི་རེད། ང་ཚོ་ཡིན་ནའི་ཡོད་ཀྱི་རེད། ད་འདི་ད་ཡོད་ཤག་ཤག་རེད་བ་ལས་འདི་གང་སྐུ་བྱོན་མ་རེད་ཡོད་རེད་ལ། ག་བ་ཡི་རང་ཚོ་ལ་བཀྲ་ཤིས་བདེ་ལེགས་རེད། ན་ལོ་2་ཞབས་ཕྱི་ཞུས་ནས་སྐུ་མགྲོན་ལ་སྐད་བཏང་མཁན་མི་འདུག་ལོ་2་ཞབས་ཕྱི་ཞུས་ནས་ཨ་ནི་སར་ཊི་ཕི་ཀེ་ཊི་སྤྲད་མཁན་མི་འདུག་ག་རེ་དགོས་ཀྱི་མི་འདུག་ར། གཙང་མ་གཙང་རྐྱང་བཀྲ་ཤིས་བདེ་ལེགས་བཏང་སོང་ར། དེ་རྒྱལ་བ་རིན་པོ་ཆེའི་སྐུ་མདུན་ལ་ད་སྐུ་མདུན་དེ་ཁོང་ཚོས་ཞེ་པོ་ཅིག་ད་ལྟ་ཉེ་ཆར་ཁོ་རང་ཚོ་དེ་སྐུ་མདུན་ཁོང་ལ་བརྟན་བཞུགས་ཕུལ་ནས་ཡིན་ལེ་ར། ད་བརྟན་བཞུགས་ཕུལ་དུས་དེ་འདྲ་བྱེད་ཀྱིན་ལ་འགྲོ་ཡོད་མ་རེད་བ། བརྟན་བཞུགས་ཕུལ་དུས་ད་ལྷག་བསམ་རྣམ་དག་ལས་ཀ་ག་རེ་ཡིན་ནའི་དྲང་པོ་དྲང་བཞག་དང་ཡག་པོ་ཡག་ཤོས་བྱེད་ཀྱི་ཡིན་ལབ་ནས་འགྲོ་གི་ཡོད་རེད་བ་ཁོང་ཚོ། ད་བརྟན་བཞུགས་ཕུལ་ཕུལ་ཕུལ་སྒོ་སྒང་ལ་ཡར་བསྡད་དུས་སྐྱབས་མགོན་རིན་པོ་ཆེ་དང་ཁོང་དེ་འདྲས་ཀྱི་མཚན་བོད་ར་ས་ལ་མར་བབས་དུས་རྒྱ་གུང་ཁྲན་གྱི་ལས་ཀ་བྱེད་སྟངས་ནང་བཞིན་བྱས་ནས་བྱེད་ཀྱི་འདུག་ཟེར་འདི་གཅིག་ཞུ་ཡ་ཡིན། འདི་གི་དམིགས་བསལ་གྱི་ངས་སུ་ལ་ལབ་ཡ་ཡིན་ལབ་ན་ད་འདི་གཏེར་དཔོན་འདི་སྤྱི་མཐུན་ཚོགས་པ་ད་ལྟ་སྐབས་19་གཏེར་དཔོན་འདི་ཚོགས་གཙོ་འདི་བྱས་སྐལ་བཟང་ཚེ་རིང་བྱས་ཚོགས་གཞོན་བྱམས་པ་ག་རེ་འདི་ཆོས་བཟང་རེད་བྱམས་པ་ག་རེ་འདི་གཅིག་བྱས་རོ། ཨ་ནི་ང་ཚོའི་གི་སྔོན་མ་ང་ཚོ་སྐབས་ལ་འདི་འཇིགས་མེད་སངས་རྒྱས་ད་ལྟ་དཔྱ་ཁྲལ་འགན་འཛིན་རེད། དཀྲུག་ཤིང་གཏེར་དཔོན་ཅིག་རེད་རོ། མི་ད་ལྟ་ཡིན་ནའི་མི་དེ་རང་རང་ཁོང་ཚོ་གསུམ་གྱིས་ཁྲིད་འགྲོ་གི་འདུག་ང་ཚོ་སྤྱི་མཐུན་ཚོགས་པ་དེ་འདི་ཏག་ཏག་བསྡད་ཀྱི་མི་འདུག་ངས་འདི་གཅིག་ཞུ་ཡ་ཡིན། ད་ང་ཚོར་འདི་མེད་རེད། ད་མེད་ནའི་གང་མི་འདུག་ཡིན་གཅིག་མིན་གཅིག་ང་ཚོར་དགོས་ཡ་གང་ཡོད་མ་རེད། སོ་སོ་གི་ལས་ཀ་ཡག་པོ་བྱེད་ན་མི་མང་གི་ལས་ཀ་ཡག་པོ་བྱེད་སོང་། མི་མང་དགའ་པོ་བྱེད་ན་སོ་སོ་ན་ཚ་མ་ཡོང་སྐྱིད་པོ་དང་སྤོབས་པ་སྦྱིན་པ་བསྐྱངས་ནས་འགྲོ་ཡ་བྱེད་རེད། སྐད་ཆ་བྱེད་རོགས། ད་ག་རེ་ཆགས་སོང་ན། ད་ངས་ཀྱི་ནོར་བུ་ལགས་ལ་ཡ་འབྲེལ་བ་བྱས་ཡིན། ང་ཚོ་ཚོགས་གཙོ་ཟུར་པ་ནོར་བུ་ལགས་ལ་ངས་ཟུར་དུ་ཨོ་ད་ངས་ཁ་པར་བཏང་མེད། ཁ་པར་བཏང་ན་འདི་བསྡད་ཀྱི་མི་འདུག་བ། ཏག་ཏག་དེ་ཡང་ལབ་མ་སོང་ལབ་སོང་ལབ་ན་ང་ལ་པུ་རུབ་བསྟན་ཡ་ཡོད་མ་རེད། ངས་ནོར་བུ་ལགས་ལ་ངས་ནོར་བུ་ལགས་ཟུར་དུ་འབྲེལ་བ་བྱས། ང་ཚོ་ལ་སྐབས་18་ཀྱི་སྐད་འཕྲིན་དེ་ཡོད་རེད་བ། སྐད་འཕྲིན་དེ་ཚོགས་གཙོ་ཚོགས་གཞོན་ནོར་བུ་ལགས་དང་ངག་དབང་ཚེ་རིང་ལགས་ཁོ་རང་གཉིས་མ་གཞི་ང་ཚོ་ལ་ཨེཌ་མིན་ག་གོ་བྱེད་དོ་ཡོད་མ་རེད། འདི་ཁོ་རང་གཉིས་ག་རེ་བཏང་ནས་ཁོ་ཤེས་རེད། ང་ཚོ་ལ་ག་གོ་བྱེད་མ་མི་13་འདི་ད་ག་སེ་ཕི་གི་བོ་ལ་ཡོད་རེད། ད་ཕི་གི་བོ་ལ་སྐད་ཆ་བཤད་ས་ཡོད་མ་རེད་བ། མེད་དུས་ངས་ནོར་བུ་ལགས་ལ་འབྲེལ་བ་བྱས། ནོར་བུ་ལགས་འབྲེལ་བ་བྱས་དུས་བསམ་བློ་དཔེ་མང་པོ་བཏང་ཡིན་ད། ཁ་པར་བཏང་ཕར་སྐད་ཆ་གཅིག་ཁ་པར་འདི་བཏང་ན་སྐད་ཆ་ཚང་མ་ནང་ལོགས་ཚང་མ་བཤད་ཡ་རག་གི་འདུག་ད་འདི་ཡིན་ནས་མེ་སེ་ཇི་བཞག་ཡིན། མེ་སེ་ཇི་བཞག་ནོར་བུ་ལགས་བཀྲ་ཤིས་བདེ་ལེགས་ལགས། འདི་ག་རེ་རེད། ང་ཚོ་དེ་སྔ་ཡོད་པའི་འདི་འདྲས་དེ་ང་ཚོ་དེ་རིང་མི་འདུག་ནོར་བུ་ལགས་ཁྱེད་རང་ཡང་འདི་འདྲས་བཀའ་མོལ་འདྲ་བོ་ཞིག་བྱུང་ཡོད་ན་ག་འདྲས་ཅིག་ཕར་ཚུར་ཅིག་འབྲེལ་བ་ཅིག་བྱུང་ཡོད་ན་སྐབས་19་མཉམ་དུ་ཡིན་ན་ག་འདྲས་ཡིན་ན་ལབ་དུས་ནོར་བུ་ལགས་ཀྱི་འབྲེལ་བ་ང་ལ་ཚུར་མེ་སེ་ཇི་བཞག་རྒྱུ་ང་ལ་ཆ་ཚང་འདི་ཡོད། ང་ལ་ད་དཔང་རྟགས་ལབ་ར་པུ་རུབ་ཆ་ཚང་ཡོད། ད་ནོར་བུ་ལགས་ཀྱིས་ཨོ་བཀྲ་ཤིས་བདེ་ལེགས་ཟེར་དཔེ་མ་སྲིད་བཀའ་མོལ་ཡག་པོ་གནང་སོང་། ཨོ་བཀྲ་ཤིས་བདེ་ལེགས་སྐལ་བཟང་མོ། ཨོ་ཡ་ཡ་དེ་སྔ་ཨེ་འདྲས་ལམ་ལུགས་སྲོལ་ཡག་པོ་ཅིག་ཡོད་རེད། འདི་ངས་ཀྱི་ཟླ་བ་2་ཀྱི་སྔོན་ལ་ཡང་ངས་སྐབས་19་རྒྱུན་ལས་གཅིག་ལ་ཡ་ཁོ་རང་གིས་ལབ་ཡིན། ད་ང་འདི་པུ་རུབ་ཡོད་ད་ཆ་ཚང་། འདི་ལབ་ཡིན། ཁོ་རང་འདི་འདྲས་བྱས་ནས་ངས་ཟླ་བ་2་སྔོན་ལ་ཁོ་རང་ཚོ་ལ་ཡ་རྒྱུན་ལས་གཅིག་ལ་ལབ་བཞག་ཡོད། འདི་འདྲས་འདི་འདྲས་ཨ་ནི་དེ་སྔ་འདི་འདྲས་ལམ་ལུགས་སྲོལ་ཅིག་ཡོད་རེད། ལུགས་སྲོལ་བཟང་པོ་ཅིག་ཨ་ནི་ཆེ་བསྟོད་ཀྱི་ཆེད་དུ་ད་འདི་ཁོ་རང་ཚོ་གི་ད་ག་རེ་ནོར་བུ་ལགས་ཀྱི་སྐད་རང་སྒང་འདི་ལ་ཨ་ནི་ང་ཚོ་ནམ་རྒྱུན་དུས་རྒྱུན་སྔ་ནས་ང་ཚོ་སྤྲད་བསྡད་ཡ་ཅིག་ཆེ་བསྟོད་ཀྱི་ཆེད་དུ་ཡ་ཨ་ནི་རྒྱུན་ལས་ཟུར་པ་ཚོ་ལ་ཡ་ཨ་ནི་ཕྱག་ཆེན་ཞིག་འདི་འདྲས་འདི་འདྲས་སྤྲད་ཀྱི་ཡོད་རེད་ལབ་ནས་ཟླ་བ་2་སྔོན་ལ་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་19་ལ་ཡ་ལབ་ཡིན་གསུངས་སོང་། ད་འདི་ང་ལ་པུ་རུབ་ཡོད་ད། ཨོ་ཁེ། འདི་འདྲས་རེད། འདི་ལ་ངས་ནོར་བུ་ལགས་འདི་འདྲས་ཡིན་ན་ཨ་ནི་སྐུ་མཁྱེན་ད་ང་ཚོ་ལ་སྤྲད་ཀྱི་རེད་མ་རེད་ལབ་ཡ་ད་སྐུ་མཁྱེན་དྲི་བ་མ་བཏང་རོགས་བྱེད་ལབ་ཡ་ར། དེ་རིང་ང་ཚོ་ལ་སྤྲད་མ་དགོས་ཡ་རྒྱུ་མཚན་འདི་ག་བ་གནད་འགག་ག་བ་ཐུག་རེད། འདི་གཅིག་སྐད་ཆ་དྲིས་རོགས་བྱེད་ལབ་ངས་ཁོ་རང་ཚོ་ལ་འདི་ལབ་ཡ། འདི་ལབ་དུས་ཁོ་རང་ག་རེ་ལབ་སོང་། ཡ་ཡ་ཡི་གེ་བཏང་སོང་། ངས་ལབ་སྐུ་མཁྱེན་ཡིག་ཐོག་ནས་བཏང་རོགས་བྱེད་ལབ་ཡ། ཨ་ནི་ག་ཡ་མ་རེད་སྐལ་བཟང་མོ་ཟེར་འདི། ངས་གི་ལབ་ཡ་ལབ་དགོས་ཟེར། ངས་གི་ལབ་དགོས། ཨ་ནི་ཡིན་ནའི་ཁྱེད་རང་ཚོ་ཡང་རྒྱུན་ལས་བྱེད་དུས་ཨ་ནི་ཁྱེད་རང་ཚོ་ཟུར་ནས་འབྲེལ་བ་བྱས་ནས་བཤད་ན་འགྲིག་གི་རེད་ལབ་སོང་ར། འདི་མ་ཡིན་པའི་ཨ་ནི། ངས་གི་འདི་ལབ་ཡིན། ཨོ་ཁེ་ལབ་ཡིན། ཁོ་ཡིན་གཅིག་མིན་གཅིག་ཡིག་ཐོག་ནས་བཏང་རོགས་བྱེད་ལབ་ཡིན། ད་འདི་དཔེ་གལ་ཆེན་པོ་རེད་ཤག་འདི་འཁྲབ་བསྡད་ཡ་ཞིག་འདུག་བ། འདི་ཚོ་རྒྱ་གུང་ཁྲན་ནང་བཞིན་འཁྲབ་བསྡད་ཡ་དེ། འོ་འདི་བྱས་ནས་ངས་ཨ་ནི་ངས་ལབ་ཡིན། འདི་ཨ་ནི་འདི་ལབ་དུས་ད་ཁོ་རང་ཚོ་གི་ད་ཕར་ལབ་ཡོད་ཟེར་བ། ང་ཚོ་ལ་ཚུར་ཕྱི་ཟླ་ངས་ཇུ་ལའི་6་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་རོ། འཁྲུངས་སྐར་ལ་ངས་མི་གས་ངས་གཅིག་ལབ་མེད་ན་བསམ་སོང་། ང་ནི་སྐྱེ་དམན་འདྲས་བྱས་ད་བདུན་བདུན་ལབ་ཡ་དེ་དཔེ་དགའ་བོ་ཡོད་རོ། ཨ་ལ་ལ་ད་དེ་རིང་ཡང་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་ལ་ཨོ་སྐལ་བཟང་དབང་མོ་གཅིག་གཅིག་དེང་སང་འདི་འདྲས་རེད། ད་གུང་སྒྲིག་མཁན་དང་མ་བིན་གྱི་ཆབ་སྲིད་ནང་ལོགས་ལ་ཡ་ཁ་ཤས་ཤིག་ཚུད་བསྡད་རྒྱུ་འདི་གིས་ང་ཚོ་སྡུག་ཅག་བཟོ་ཡ་དང་ནག་པོ་བཟོ་ཡ། དྲང་པོ་འདི་ལ་རྒྱབ་སྐྱོར་མ་བྱས་པ་ཞིག་དྲང་པོ་བཤད་མཁན་ལ་ཡ་སྡུག་ཅག་བྱེད་ཀྱི་འདུག་འདི་བྱས་ནས་ངས་ལབ་མེད། ཡ་ལ་ཕ་གིར་བསྡད་ཧ་ཧུ་ལན་བྱས་ནང་ལོགས་རེད། ད་རེས་མདུན་ལ་ཡང་ངས་ནོར་བུ་ལགས་ལ་འབྲེལ་བ་འདི་འདྲས་ཕྱིན་ཡིན་རོ། འདི་འདྲས་བྱས་དུས་ཁོ་ཚོས་ང་ཚོ་ལ་ཡ་ཡིག་ལན་གཅིག་བཏང་ཤག་ཕྱི་ཟླ་7པའི་ཚེས་10ལ་བཏང་དུས་འདི་ཚོགས་གཙོ་བཏང་ཤག་དེ་སྔ་ཁོ་རང་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་བྱེད་མྱོང་། འདི་སྐབས་ལ་འདི་འདྲས་བྱས་ཡོད་མ་རེད། ཡིན་ནས་ད་ང་ཚོ་གང་མགྱོགས་ཁོ་རང་ཚོ་གི་ག་རེ་སྐབས་19གི་རྒྱུན་ལས་ཚུར་རུབ་ནས་ཚོགས་འདུ་བྱེད་ཀྱི་ཡིན་ལབ་ཤག་ཧ་གོ་སོང་། ད་འདི་སྐད་ཆ་འདིར་དང་ངས་ནོར་བུ་ལགས་ཀྱིས་ང་ཚོ་ལ་ད་གུ་རུབ་ནང་ལོགས་བཏང་རེད། ད་གུ་རུབ་ནང་ལོགས་ནས་སྐད་ཆ་བཤད་མཁན་འགྲོ་མཁན་ཡོད་རེད། འདི་ད་ངས་བཏང་དུས་ངས་འདི་ལ་ནོར་བུ་ལགས་ལ་འདི་ནོར་བུ་ལགས་ང་ཚོ་རྩ་བ་ཉིད་ནས་ང་ཚོ་ལ་དགོས་ཡོད་སྤྲད་དགོས་ཡོད་ངས་དུས་ནམ་ཡང་ལབ་གི་མེད། ད་མ་སྤྲད་པ་ཁོ་རང་ཚོ་གིས་ག་རེ་དེ་འཐུས་ཤོར་བཏང་རེད་ལས། འཐུས་ཤོར་བཏང་ནས་ཆེད་མངགས་དུ་འཐུས་ཤོར་བཏང་རྒྱུ་འདི་ལ་ངས་ཀྱི་ནོར་བུ་ལགས་ང་ཚོ་ལ་དགོས་ཡ་མེད། སྤྲད་མི་དགོས་ཡ་རྒྱུ་མཚན་དེ་ང་ལ་དགོས་ཡོད་ལས། བ་ཀི་ག་རེ་དགོས་ཀྱི་དགོས་མེད་ལས། སྤྲད་མ་སྤྲད་དགོས་ལས་ད་ཚ་ཚ་རེད་ལས། ཚ་ཚ་ན་ཚ་ཚ་ཞོ་ལས། འདི་ལ་དེ་ཡང་བསྐྱར་ངས་ཀྱི་ཨིན་ཊ་རེ་སི་ཁོ་རང་ཚོ་ཡང་ནོར་བུ་ལགས་ང་ཚོ་ལ་གུ་རུབ་ནང་ལ་ག་རེ་ལབ་སོང་། ཨོ་མིང་འདི་ཚོ་ཏག་ཏག་འདྲེས་བསྡད་འདུག་པས། ཁྱེད་རང་ཚོ་མིང་འདི་ཚོ་འདི་འདྲས་འདི་འདྲས་སྐབས་19གི་སུ་སུ་སུ་ལས་གནས་ག་རེ་ཡིན་པས་འདི་ཏག་ཏག་བསྡད་འདུག་པས་འདི་འདྲས་ཅིག་ལབ་སོང་། ངས་ལབ་ཡིན་ནོར་བུ་ལགས་འདི་ལབ་གི་མེད་ད་ལབ། སྐུ་མཁྱེན་ལབ། ད་ང་ཚོ་སྤྲད་ནས་ང་ལ་དགོས་ཡ་མེད་ལབ། དཀོན་མཆོག་གསུམ། འདི་རྐང་བརྟེན་མ་བཙན་ད་ཡ་སྐད་ཅིག་རྒྱག་ནས་ད་ཁོང་ཚོས་འདི་བྱེད་དགོས་ར། སྐད་ལོས་རྒྱག་གནའ་སྔ་མོའི་ལུགས་སྲོལ་བཟང་པོ་འདི་སྐྱབས་མགོན་རིན་པོ་ཆེ་སྐུ་ཡི་ད་ལྟ་ངས་ག་རེ་ལབ་རྒྱུ་ལབ་ན་ཁོང་ཚོས་ང་ལ་གཅིག་ད་རྗེས་ལ་ཡི་གེ་ག་རེ་སླེབས་ར། ཨོ་རྒྱུན་ལས་སྤྱི་མོས་ཀྱིས་ད་ཡང་བསྐྱར་ང་ཚོ་ལ་ཡི་གེ་བཏང་། ད་ཡི་གེ་ཆ་ཚང་ཡོད། ད་ཁྱེད་རང་ཚོ་སུ་ལ་དཔང་རྟགས་དགོས་འདུག་ན་ང་ལ་ཟུར་དུ་འབྲེལ་བ་བྱེད་ཡ། གལ་སྲིད་མགོ་ཚོས་ཀྱི་འདུག་ན་དངོས་གནས་དྲང་གནས་ཀྱི་དྲི་བ་བདེན་པ་དང་གནད་འགག་ངའི་ཁ་ནས་སྐད་ཆ་ག་རེ་བཤད་དགོས་དེ་འདི་སྤྱི་པ་ལ་ཕན་ཐོགས་ས་རེད་བསམ་ན་ངས་གས་ཏག་ཏག་བསྡད་ཀྱི་ཡིན་བསམ་ན་མཆན་རྒྱབ། བརྒྱ་ཆ་100རྒྱག་རོགས་གྱིས། འདི་གདོང་པ་ཡོད་སྐྱོ་རྒྱག་རོགས་གྱིས། འདི་མེད་ན་ང་ལ་ཟུར་དུ་འབྲེལ་བ་བྱེད་རོགས་གྱིས། ངས་ཆ་ཚང་དཔང་རྟགས་བཏང་། ངའི་ཁ་ནས་ག་རེ་བཤད་པ་དེ་ངས་བཏང་། ད་འདི་ཆ། འདི་ལས་འདི་ད་ཡི་གེ་མིང་ཁྱེར་ཤོག་ལབ་འོ། ག་རེ་ལབ་འོ་ལས་མིང་ཁྱེར་ཤོག་འདི་འདྲས་ལབ་ན། ང་ནི་དགོས་ཡ་ང་ལ་ནི་དཀོན་མཆོག་དགོས་ཡ་མེད་ལས། ང་འདི་གི་དོན་དག་མེད་ལས། ང་མཐོང་ཆུང་བཏང་ནས་དགའ་མ་དགའ་གི་བྱེད་སྟངས་འདི་དབང་ཆ་སྒེར་གཅོད་འདི་ངའི་གི་ཚོགས་པའི་མིང་ཅིག་ཁྱེར་ནས་ཁོང་ཚོ་འདི་འདྲས་བསྡད་ཡ་འདི་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མི་འདུག་འདི་སོང་ཙང་ང་ལ་དགོས་ཡ་མེད། ད་ཨ་ནི་ལབ་དེ་ཨ་ནི་ཁྱེད་རང་མི་དགོས་ནས་ཨ་ནི་གཞན་པ་དགོས་རེད་ཟེར། ནོར་བུ་ལགས་གཞན་པ་ལ་འདི་བྱེད་དགོས་རེད་ཟེར། ཨོ་ཁེ་ལ་གཞན་པ་དགོས་ཀྱི་འདུག་ངས་ང་ལ་ཐོ་ཁྱེར་ཤོག་ཟེར། མི་སུ་སུ་ལ་འདི་མིང་འདི་ཚོ་དང་ཚང་མ་ཐོ་ཁྱེར་ཟེར། ངས་ཐོ་ག་རེ་བྱས་ནས་ངས་སྤྲད་དགོས་རེད་ལས། ང་ལ་ནི་འདི་དགོས་ཡ་མེད་ལ་ཡིན་པ། དགོས་ཡ་མེད་ལབ་དུས་ཨ་ནི་ཁྱེད་རང་མི་དགོས་ནས་གཞན་པ་ལ་དགོས་རེད་ཟེར་ནོར་བུ་ལགས། ཨ་ནི་གཞན་པ་ལ་དགོས་ཡོད་ན་སྐད་འཕྲིན་འདི་སྒོ་ཕྱེ་ལ་ཡིན། ང་ཚོ་སྐད་འཕྲིན་འདི་ཁ་མ་བརྒྱབ་ལ་ཨ་ནི་གཞན་པ་སུ་གི་ཁ་གདང་གི་འདུག་ག་རེ་བཤད་ཀྱི་འདུག་ཨ་ནི་གཞི་ནས་མ་གློད་ལ་སྐད་འཕྲིན་འདི་ཁ་བརྒྱབ་ནས་བཞག་དགོས་རེད། བྱེད་ཐུབ་ཀྱི་ཡོད་མ་རེད། ཨོ་ཁེ་འདིར་ད་སྐད་ཆ་གཅིག་ད་དེ་འདྲ་ལབ་དུས་ཨ་ནི། རྗེས་ལ་ཡང་ཡང་བསྐྱར་ལམ་སང་ཨ་ནི། ཏ་རིག་10ལ་འདི་ལ་ཏ་རིག་11ལ་ཨ་ནི་ཁོང་ཚོས་ཡང་ཡང་བསྐྱར་ཡི་གེ་ཞིག་སླེབས་སོང་། རྒྱུན་ལས་སྤྱི་མོས་ཐག་གཅོད་བྱས་ནས་ཨ་ནི། ད་གང་ལྟར་ཁོ་རང་ཚོ་རྒྱུན་ལས་སྤྱི་མོས་ཀྱིས་ཨ་ནི་ཁོ་རང་ཚོ་གི་ཚོགས་འདུ་ཚོགས་ནས་ཐག་གཅོད་བྱས་ནས་ཨ་ནི། གང་ཟག་ཅིག་མཇུག་མ་2026གི་ལོ་གསར་ལ་ཡ་མི་འཛོམས་འདུ་འཛོམས་ཆེན་པོ་འདི་ལ་ཡ་སྤྲད་ཀྱི་ཡིན་ཟེར། ང་ནི་གད་མོ་ཤོར་སོང་ར། ཁོང་ཚོ་རྒྱུན་ལས་སྤྱི་མོས་ཐག་གཅོད་བྱེད་ཡག་གི་ལུགས་ལམ་ལུགས་སྲོལ་གསར་པ་ཅིག་ང་ཚོ་ལ་ལམ་ཁ་བཟོ་རོགས་ཞེས་རྩ་བ་ཉིད་ནས་ལབ་ཀྱི་ཡོད་མ་རེད། ད་དེ་ཁོང་ཚོ་ཚོགས་འདུ་ཚོགས་མ་ཚོགས་ཁྱད་པར་སྤུ་གཅིག་ཡོད་མ་རེད། ངས་ཀྱི་དྲི་བ་དེ་ག་རེ་བཏང་དགོས་ལབ་ན། སྤྲད་མི་དགོས་ཡ་རྒྱུ་མཚན་དེ་ག་རེ་རེད་པས། གནའ་སྔ་མོ་ནས་ལུགས་སྲོལ་བཟང་པོ་འགྲོ་བསྡད་ཡ་དེ་ང་ཚོ་སྐབས་ལ་བཀག་དགོས་ཡ་རྒྱུ་མཚན་དེ་ག་བ་ལ་ཐུག་རེད་པས། འདི་ཡིན་པ་མ་ཚད་ཨ་ནི་ད་འདོད། ཁོ་ཚོས་ལོ་གསར་ལ་སྤྲད་ཀྱི་ཟེར། རྒྱལ་བ་རིན་པོ་ཆེ་སྐུ་ཡི་འཁྲུངས་སྐར་སྐལ་པ་བཟང་པོ་འདི་ལ། ལུགས་སྲོལ་འདི་ལ་ཡ་བཀའ་དྲིན་རྗེས་དྲན་གྱི་ལུགས་སྲོལ་འདི་ལ་ཡ་ད་གཞུང་ཞབས་པ་ཡིན་ནས་ག་བ་ཡིན་ནས་སློབ་གྲྭ་དགེ་རྒན་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡ་ད་ཆ་རྐྱེན་སྤྲད་ཡ་གི་ཉིན་མོ་འདི་རེད། འདིའི་ཉིན་མོ་འདི་ལ་མ་སྤྲད་ནས་ཆབ་སྲིད་འཁྲབ་ནས་འདི་གའི་མི་གཏེར་དཔོན་གསུམ་འདི་འདིར་ད་བརྒྱ་ཆ་100ནང་ནས་ཁོང་ཚོས་ང་ག་བ་གཏུག་གི་ནས་གཏུག་ཤོག་ངས་ཁུངས་ལུང་སྤྲད་ནས་ངས་སྐད་ཆ་བཤད་འོ་ང་ཞེད་ཀྱི་མི་འདུག You know that's me. ངས་འདི་ལ། ད་ད་ལྟའི་ཞེ་པོ་ཅིག་ང་ཚོ་ལ་ཕེ་ཝར་འདྲ་བོ་ཞིག་ཧ་ལམ་མ་སོང་ན་ང་ཚོ་ལ་ཁོང་ཚོས་དམིགས་བསལ་གྱི་ཅིག་ཞེ་པོ་ཞིག་སྤྲད་ཀྱི་ཡོད་འདྲ་བོ་སྐད་ཆ་བཤད། They are nobody. ལས་ཀ་ཡག་པོ་མ་བྱས་ན་ཁོང་ཚོ་ག་བེ་ཞིག་རེད་ལབ་ཀྱི་ཡོད། ངས་ད་ལྟ་ཡིན་ནའི་ངས་ཀི་ལི་ཡར་ལི་ལབ་ཀྱི་ཡོད། ད་འོ་འདི་རེད། ད་འདི་ཡིན་དུས་ང་དགའ་མ་སོང་། ངས་ནོར་བུ་ལགས་སྐུ་མཁྱེན། ངས་ཆ་རྐྱེན་སྤྲད་ཀྱི་རེད་མ་རེད་ལབ་ངས་དྲི་བ་བཏང་མེད་ད། ནོར་བུ་ལགས་ཆ་རྐྱེན་སྤྲད་མི་དགོས་ཡ་རྒྱུ་མཚན་དེ་གནད་འགག་ག་བ་ཐུག་རེད། ང་ལ་འགྲེལ་བཤད་འདི་དགོས་ཡོད། གལ་སྲིད་ཁོང་ཚོ་བི་ཟི་ད་ལྟ་ཅིག་ཞེ་པོ་ཅིག་ཡིན་ནའི་སྐུ་མགྲོན་སྐད་བཏང་ཆོག་རེད་བ། ཁོང་ཚོ་རྐང་བརྟེན་ནས་ཆབ་སྲིད་འཁྲབ་མཁན་མི་གསུམ་འདིར་ད་གཏེར་དཔོན་མི་གསུམ་འདི་ངས་དཀོན་མཆོག་གསུམ་ལ་ཟ། འོ་འདི་རེད། ངས་འདི་ལབ་ཀྱི་ཡོད། འདི་ཡིན་དུས་ངས་ཀྱི་ད་ང་ཨ་ནི་ཁྱེད་རང་ཚོ་ཡི་གེ་བཏང་ན་འགྲིག་ཡོད་ས། ཨ་ནི་ངས་ཕྱི་ཟླ་7པའི་ཚེས་15ལ་ ངས་སྐུ་ངོ་དོན་གཅོད་བྱས། ཨ་ནི་ད་ལྟ་དེ་མི་ང་ཚོ་འབྲེལ་མཐུད་པ་ཡོད་བ། དེ་བོད་རིགས་སྤྱི་མཐུན་ཚོགས་པ་འབྲེལ་མཐུད་པ་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་བྱས། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ། ཨ་ནི་ང་ཚོ་ཚོགས་གཙོ་གི་དེ་ཨེ་ཌི་རེ་སི་དེ་ཨ་མིན་ཨི་མེལ་དེ་ང་ཏག་ཏག་དྲན་མ་སོང་། ཡིན་ནའི་ངས་ཆ་ཚང་ངས་ཟུར་དུ་བྱེད་ཀྱི་ཡོད་རེད་བ། ངས་ཁོ་རང་ཚོ་སྐབས་19་གི་རྒྱུན་ལས་ཚོགས་གཙོ་གཙོས་པའི་རྒྱུན་ལས་ཚང་མ་13་འདི་ལ་ངས་མ་ཚང་མ་ངས་སྐད་ཆ་ག་རེ་བཤད་ཡོད། ནོར་བུ་ལགས་སྐད་ཆ་ག་རེ་བཤད་ཡོད་ཆ་ཚང་ངས་ཁོ་རང་ཚོ་ལ་མ་བཏང་ཡིན། ཏག་ཏག་བཏང་ཡིན། གང་ཟེར་ན་རྒྱུན་ལས་ཚོ་བ་དེ་ཚོས་མགོ་ཚོས་དགོས་ཡ་ཅིག་གལ་ཆེན་པོ་རེད། དཔུང་སྒྲིག་རོགས་ཨ་ནི་ཧ་ཧ་ལ་མོས་མཐུན་ཡོད་མོས་མཐུན་ཡོད་ལབ་ནས་བྱིས་པ་འཕྲོ་བརླག་བཏང་ཨ་ནི་དཀྲུག་ཤིང་རྒྱབ་བྱས་ན་འགྲིག་མ་རེད། སྒང་ལ་ཡར་བསྡད་དུས་ད་ལྟ་ཚོགས་གཙོ་དང་ཚོགས་གཞོན་དེ་ཚོ་ག་འདྲས་ལབ་ཀྱི་འདུག་མདོ་དབུས་ཁམས་གསུམ་དེ་ཨ་ནི་གཅིག་ཏུ་ཁྲིད་ཀྱི་ཡིན། ག་རེ་མི་མང་འཆམ་མཐུན་གྱི་ཆེད་དུ་ཁོང་ཚོ་ཞེ་པོ་ཅིག་འདི་འདྲས་མི་མང་འཆམ་མཐུན་བྱེད་ཀྱི་ཡོད་རེད་པས། འདི་རེད་པས། གནའ་སྔ་མོའི་ལུགས་སྲོལ་བཟང་པོ་དེ་དང་ཁྲིམས་སྒྲིག་གཞི་ཡག་པོ་དེ་ནམ་རྒྱུན་འགྲོ་བསྡད་ཡ། སྐྱབས་མགོན་རིན་པོ་ཆེ་ཁོང་གི་འཁྲུངས་སྐར་ལ་ཡ་འགྲོ་བསྡད་ཡ། སྐལ་པ་བཟང་པོ་གི་ཉིན་མོ་དེ་ལ་འགྲོ་བསྡད་ཡ་དེ་ཁོང་ཚོས་ཧ་གོ་གི་མེད་དང་ཧ་གོ་གི་མེད་མདོག་མདོག་ཧ་གོ་གི་ཡོད་རེད། ཧ་གོ་གི་ཡོད་ཡ་དེ་དཔང་རྟགས་དེ་ནོར་བུ་ལགས་ཀྱིས་ལབ་ཡ་རེད། འདི་མ་ཡིན་པའི་ང་ཚོ་སྐབས་18་ཀྱི་རྒྱུན་ལས་ཟུར་པ་གཅིག་གིས་ད་ལྟ་སྐབས་19་ཁོ་རང་ཡི་ཟུར་པ་རེད། འཇིགས་མེད་སངས་རྒྱས། ད་ངས་ལབ་དཔྱ་ཁྲལ་འགན་འཛིན་འཇིགས་མེད་སངས་རྒྱས་ཁོ་རང་ལ་ཐུག་ནས། ཨོ་འཇིགས་མེད་ལགས་འདི་ཡོད་རེད་པས། ང་ཚོ་ནམ་རྒྱུན་འདི་སྤྲད་ཨེ་འདྲས་ཅིག་སྤྱི་མཐུན་ཚོགས་པ་ལ་ང་ཚོས་ཆ་རྐྱེན་ཞིག་སྤྲད་ཀྱི་ཡོད་པ་འདི་ཡོད་རེད་པས། ཡོད་ན་སྐུ་མཁྱེན་ནི། འདི་ཨོ་སྐུ་མཁྱེན་ལབ་མི་འདུག་ད་ཡང་འདི་རྫུན་མ་རེད། ག་རེ་ཡོད་ན་ཨ་ནི། འདི་ཡོད་རེད་པས་ལ། ཨ་ནི་འཇིགས་མེད་སངས་རྒྱས་ག་རེ་ལབ་འདུག་ཨོ། ང་ཧ་གོ་མེད་ད། འདི་ཡག་པོ་མི་འདུག་བ། ང་ཡི་སྐབས་18་ཀྱི་རྒྱུན་ལས་རེད། ཨ་ནི་ང་ད་ལྟ་ང་ཨེ་འདྲས་ལབ་ན་ཡག་པོ་མི་འདུག་ལ་འདི་མ་རེད་བ། སྐབས་18་ཀྱི་རྒྱུན་ལས་ཡིན་ནའི་ཡིན། སྐབས་19་གི་རྒྱུན་ལས་ཡིན་ནའི་ཡིན། ང་ཚོ་ལ་སྤྲད་དང་དམིགས་བསལ་གྱི་གསར་པ་བཟོས་དང་ང་ཚོ་ལ་བྱེད་དང་ལབ་དགོས་མ་རེད་བ། ཁོ་འགན་ཅིག་ཁུར་དགོས། ཁོང་ཚོ་རྐང་སྟེང་ནས་ཆེད་མངགས་དུ་ང་ཚོ་ལ་ཡ་མཐོང་ཆུང་བཏང་པ་འདི་འདི་མངོན་གསལ་དོད་པོ་དང་དཔང་རྟགས་འདི་ཡིན། ངས་འདི་ལབ་ཀྱི་ཡོད། འོ་འདི་རེད། དུས་ཚོད་ཁྲིག་འདི་མ་ཡིན་པོ་ང་ཚོ་རྒྱུན་ལས་གསུམ་ཅིག་མི་གི་བུ་ལྷག་ཡོད་རེད། ད་བློ་བཟང་ངག་དབང་ད་དགོངས་པ་ཞུས་ཚར། ཁོའི་སྒང་ལ་ང་སྐད་ཆ་ད་ལྟ་འདི་རྗེས་ལ་བཤད་ཡ་ཡིན་རོ། དགོངས་པ་ཞུས་ཟླ་བ་ལྔ་དྲུག་བདུན་འགྲོ་ཚར་རོ། ད་རྒྱུན་ལས་རྙིང་པ་འཕྲིན་ལས་ཡོད་རོ། རྒྱུན་ལས་རྙིང་པ་ཁོ་རང་འཇིགས་མེད་སངས་རྒྱས་ཁོ་རང་རོ། ང་ཚོ་ཡིན་སྐབས་17་ལ་འདི་ན་ཤེས་ཆེན་བྱས་ཏེ་དཀོན་མཆོག་གང་ཡ་ཡ་ཧ་ད་ཧུ་ཟེར་ནས་ནམ་རྒྱུན་ལྟ་བ་ལངས་ཕྱོགས་ད་ཅིག་ཏེས་ཏེས་ཡོད་རེད། ང་རང་ཚོ་གི་དེ་ཆབ་སྲིད་ཁ་ཁ་འགྲོ་ཡ་དེ་ག་རེ་ཧ་ལས་ཡ་རེད། སྤྱི་པའི་ཞབས་ཕྱི་ཞུ་དུས་ང་ཚོ་གི་རྩིས་རེད། འགན་ཅིག་འཁྱེར་ཚར་དུས་སྤྱི་ཁང་ནང་ལོགས་ཡོང་སོང་ན། འགན་ང་སྤྱི་པའི་མི་ཅིག་ཆགས་དུས་ང་རང་ཡིན་ནའི་མ་དགའ་སོ་དེ་ཚོ་ནམ་རྒྱུན་ང་བཙན་རྒྱག་གི་ཡོད། ང་འདི་འདྲའི་ཁ་ཤས་ཅིག་ཡོད། ད་དེ་ཚོ་མི་དགའ་སྤྱི་ཁང་སླེབས་དུས་ངས་ལབ་ཀྱི་ཡོད། གང་ཡིན་ཟེར་ན་འདི་སྤྱི་པའི་གི་སྤྱི་ཁང་ཅིག་ཡིན་དུས་ང་ཚོ་ཁོང་ཚོ་འཆམ་མཐུན་ལབ་ན་འདི་འདྲས་བྱས་ནས་ཡར་ཁྲིད་ཡོང་དགོས་རེད་བ། འདི་མ་རེད་བ། ཁོ་རང་ཡོད་རེད་བ། འདི་ནང་ལོགས་རྒྱུན་ལས་རྙིང་པ་གཉིས་ཡོད་རེད་བ། ཨ་ནི་ཧ་གོ་གི་ཡོད་རེད། ང་ཚོ་གྲོས་འཆར་གྲོས་གཞི་བཞག་སྔས་མ་སྤྲད་པ་ཆ་ཚང་མགོ་ཚོས་ཀྱི་ཚོས་ཀྱི་ལ། ད་འདོད་ང་གང་ང་ཚོའི་རྒྱུན་ལས་སྐབས་18་ཀྱི་རྒྱུན་ལས་གཅིག་གི་ཟུར་པ་གཅིག་གིས་ཁོ་རང་འཇིགས་མེད་སངས་རྒྱས་ལ་ཁོ་རང་སྐད་ཆ་དྲིས་ཡོད་རེད་ད། ཨ་ནི་ད་ད་ལྟ་ཧ་གོ་གི་མེད། ནམ་རྒྱུན་ཧ་གོ་གི་མེད་ལབ་ན། What is this? ནོར་བུ་ལགས་ཀྱིས་འདི་འདྲ་ཞིག་ལབ་ཡོད་རེད། ངས་ཟླ་བ་གཉིས་སྔོན་ལ་ལབ་ཡིན་ལབ། རྒྱུན་ལས་གཅིག་ལ་དོན་ཆེན་ང་གང་ཡིན་ཟེར་ན་ཟླ་བ་གཉིས་སྔོན་ལབ་དགོས་ཡ་གལ་ཆེན་པོ་རེད། དོན་གཅོད་ལ་ཡི་གེ་བཏང་རེད། ད་དོན་གཅོད་ཐོག་ནས་འདི་གང་ཡོད་མ་རེད། ད་དོན་གཅོད་ཀྱི་མིང་སྤྲད་ཡ་དེ་ཕུ་ར་སྤྱི་འཐུས་ཚོགས་པ་གིས་སྤྲད་དགོས་སྐོར། སྤྱི་འཐུས་ཚོགས་པའི་རྒྱུན་ལས་འདི་འདི་དང་དོན་གཅོད་ཧ་གོ་མ་རེད། འདི་དོན་གཅོད་nothing to do with that, okay? འདི་ཡིན་དུས་འདི་འདྲས་རེད། ཨ་ནི་ངས་ཀྱིས་ཨ་ནི་བཏང་ཡིན། ཨ་ནི་ངས་ཀྱིས་ཚང་མ་བཏང་ཡིན། ངས་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ལ་ཆ་ཚང་བཏང་ཡིན། འབྲེལ་མཐུད་པ་སྤྱི་འཐུས་ཚོགས་པ་འབྲེལ་མཐུད་པ་ཡིན་དུས་ཧ་གོ་དགོས་ཡ་གལ་ཆེན་པོ་རེད་བ། ངས་ཆ་ཚང་བཏང་ཡིན། ལན་གཅིག་ཀྱང་མི་འདུག་རེད་བ། ཨ་ནི་ངས་ག་རེ་བཏང་། ངས་ཨི་མེལ་བཏང་ཡིན། ཚང་མ་ལ་ཨི་མེལ་བཏང་ཡིན། ད་ང་ཡི་ད་ངས་ཡིག་ཐོག་ཡིག་ཐོག་ལབ་ཡ་དེ་ང་ནམ་རྒྱུན་ང་ནི་ཁ་ནས་ཁ་ཐུག་བཤད་སོ་སོ་སེམས་པ་གཙང་མ་ཡིན་དུས་མི་ལ་གལ་དགོས་ཀྱི་ཡོད་མ་རེད། ད་ང་ཡི་འདི་ཊེ་ནིང་དང་མ་སུན་ནས་ལོ་གཉིས་དེ་ནང་ལོགས་ལ་རག་སོང་། དེ་འདྲས་བྱས་ནས་ཨ་ནི་ངས་ཀྱི་དོན་གཅོད་དང་ཚང་མ་ཨ་ནི་ངས་ལ་ཡི་ད་ཏ་རིག་15་ལ་ངས་གཅིག་བཏང་ཡོད་རེད་བ། ཨ་ནི་ལན་ཨ་ལན་ད་ལན་ག་རེ་དགོས་ཀྱི་མི་འདུག་ཨ་ནི་ངས་ཏ་རིག་ཇུ་ལའི་སྤྱི་ཟླ་བདུན་པའི་ཚེས་18་ལ་ངས་ཡང་བསྐྱར་ཅིག་ཨི་མེལ་ཅིག་བཏང་ཡིན། ཨ་ནི་ངས་ལྷན་རྒྱས་ཚོ་ལ་ཡང་བསྐྱར་ངས་ཀྱི་ད་འདི་བྱེད་ཀྱི་ཡོད། ཁ་སང་ངས་ཡི་གེ་འདི་འདྲས་ཤིག་བཏང་། ངའི་ཡི་གེ་ནང་ག་རེ་ལབ་ཡོད་ལབ་ན། ད་བརྒྱ་ཆ་100་ཧ་གོ་གི་གོ་གི་ལ་ང་ཚོ་ལ་ཡ་ཆེད་མངགས་དུ་མ་སྤྲད་པ་འདི་ང་ཚོ་དཔང་རྟགས་ཚང་མ་གཙང་མ་གཙང་རྐྱང་ཡིན་ཟེར་བ། འདི་ལ་ད་ཁོ་རང་ཚོ་ནོར་འཁྲུལ་ཤོར་ཤོར་ཟེར་ན། ད་you know, you people make mistake, you have to say sorry, right? ང་ཚོ་སྤུ་གུ་ལ་ལབ་ཀྱི་ཡོད་བ། ཅིག་འགྲོ་དུས་འདི་ནང་ལོགས་པོ་ར་བེ་བི་སི་ཊར་ཡིན་པ། བེ་བི་སི་ཊར་ན། No, don't do that. ཨིན་དེ་ཙམ་ཙམ། འདིའི་ཕྱིར་ངས་ག་རེ་ལབ་ཡོད་ལབ་ན། ད་ནོར་འཁྲུལ་ཤོར་བ་པུ་རུཕ་དེ་ཀི་ལེར་བསྟན་དུས་ཁོང་ཚོ་ལ་ཡོད་མ་རེད། ཨན་སར་ཡོད་མ་རེད། ཨན་སར་མེད་མེད་ག་རེད་ཁོང་ཚོ། འདི་ཡིན་དུས་ད་ནོར་འཁྲུལ་ཤོར་ཡ་དགོངས་དག་ལབ་ཡ་ལ་ཁོང་ཚོ་སྣ་ཁུག་དེ་མཐོ་དྲགས་ནས་ཁོང་ཚོ་བྱེད་ཐུབ་ཀྱི་ཡོད་མ་རེད། ཧ་གོ་སོང་། འདི་འདྲ་ཡིན་དུས་ངས་ལབ་ཡིན། ང་ཚོ་ལ་སྤྲད་མ་སྤྲད་ད་ཁྱད་པར་ཅང་མེད། ཡིན་ནས་ད་ང་རྒྱུན་ལས་གཞན་པ་ངས་ཞེ་དྲག་ལབ། ང་ལ་ནི་དགོས་ཡ་མ་སྤྲད་ནས་ཁྱད་པར་རྩ་བ་ཉིད་ནས་མེད། ང་འདི་སྤྲད་ཀྱི་རེད་བསམ་ན་ནོར་བུ་ལགས་ཡིན་ནས་ཁོ་རང་ལ་ཨོ་ང་ད་ཁྱད་པར་ཞེ་དྲག་མི་འདུག་ང་དེ་སྔ་ལེན་ཚར་བ། ཨ་ནི་རྒྱུན་ལས་གཞན་པ་འདི་ཚོ་ལ་སྙིང་རྗེ། ཁོ་རང་ཚོ་ཨིན་འདྲ་ལ་འདི་ང་ལེན་གྱི་ཡོད་དམ་མེད། ང་ལ་ཁྱད་པར་ཡོད་དམ་མེད་ཀྱི་འདི་འབྲེལ་བ་དང་སྐད་ཆ་ག་རེ་ཀུ་ཅི་ཆགས་ཀྱི་ཡོད་མ་རེད་ད། འདི་ག་རེ་བྱས་ནས་རྒྱུ་མཚན་ག་རེ་ལ་ལྟ་ནས་ དེ་སྔ་ཡོད་བསྡད་པའི་ལུགས་སྲོལ་བཟང་པོ། དེ་སྔ་ཡོད་བསྡད་པའི་བཀའ་དྲིན་རྗེས་དྲན་གྱི་ཁོ་རང་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་ལ་སྤྲད་མ་དགོས་ཡ་རྒྱུ་མཚན་འདི་ག་བ་ཐུག་རེད། ང་ལ་ཡོད། ང་ལ་སྤྲད་ནས་མི་འདུག་ང་ལ་ཁྱད་པར་མི་འདུག་དགོས་ནི་མ་རེད། དེ་ཨེ་ཏོ་ལེ་ན་དེ་ན་ནི་ཡིན་ལ་ཁྱེད་རང་འདི་ང་ཕར་བཞག་ཞིག་ངེད་ཀྱི་དྲི་བ་འདི་འདི་རེད། ད་ད་ལྟ་ཨན་སར་ཡོད་མ་རེད། ངས་ལ་ཡི་འདིའི་ནང་ལོགས་ཏ་རིག་ངས་ཚེས་18ལ་ཡིག་བཏང་རྒྱུ་འདི་ལ་ངས་ལ་ཡི་གལ་སྲིད་ལ་ཡི་ང་ལ་ཁྱད་པར་གང་དགོས་ཀྱི་མེད་ལ། སྐབས་18ཀྱི་ཚོགས་གཙོ་གཙོས་པའི་ཨ་ནི་རྒྱུན་ལས་ཚང་མ་ལ་ཨ་ནི་ཁོ་རང་ཚོ་འདིའི་སྒང་ལ་ཡ་ཨ་ནི་ནོར་འཁྲུལ་ཤོར་ཤག་ཨ་ནི་འདི་ལ་དགོངས་དག་ལབ་ན་ནི་ངའི་ཁ་འདི་རྫིབ་ཀྱང་བསྡད་ཀྱི་ཡིན་ལ། ང་དངོས་གནས་ནོར་འཁྲུལ་ཤོར་ན་of course་ང་ལ་ནོར་འཁྲུལ་ལབ་དགོས་ལབ་མེད་ད། I'm nobody, I don't care. ང་ཁ་གདང་ངེས་ཕྱིར་ད་ངས་འདི་སྤྱི་ཚོགས་ནང་ལ་ཁ་གདང་ག་རེ་ཁ་ཐུག་བཤད་དགོས་འདི་ང་ཚོ་གི་ལས་འགན་ཞིག་ཆགས་ཡོད་རེད། འདི་ཕྱིན་སྐྱབས་མགོན་རིན་པོ་ཆེ་ཁོང་ལོ་113བཞུགས་ཀྱི་ལོ་130བཞུགས་ཀྱི་གཅིག་ལ་ང་ཚོ་བོད་པ་ནང་ལོགས་འདི་སྤོ་ར་ལ་མ་བིན་ཞིག་འདུག་འདི་ཚོ་ཚང་མ་འདྲེས་ཆགས་གཙང་གཙང་རྐྱང་ཆགས་ནས་བོད་པས་བོད་པར་ཁྲིད་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་ང་ཚོ་སྤོ་ར་ཏག་ཏག་བྱས་ནས་ཨེ་འདྲེས་བྱས་ནས་ངས་འདི་འདྲས་ཀྱི་ང་རང་ཚོར་བ་འདི་སླེབས་ཀྱི་འདུག་འདི་ལ་ཡ། ད་འདི་བྱས་ནས་ཏ་རིག་ཨ་ནི་གལ་སྲིད་ཏ་རིག་18ལ་ངས་བཏང་ཡིན། ད་ཏ་རིག་18བཏང་ན་དེ་རིང་ཏ་རིག་ག་ཚོད་རེད། ངས་གཟའ་པ་སངས་ལ་ཨ་ནི་ཡིག་ལན་འདི་སྒུག་གི་ཡིན་ལ། ཨ་ནི་གཟའ་པ་སངས་རྗེས་ནས་ཡིག་ལན་འདི་མེད་ན་ཨ་ནི་ང་ག་རེ་ཡིན་ནས་ང་སྤྱི་ཚོགས་དྲ་ཚིགས་ནང་དྲ་རྒྱ་ནང་ལོགས་ལ་ཡ་གང་ལྟར་ནིའུ་ཡོག་གི་མི་མང་ཧ་གོ་དགོས་ཡ་དེ་གལ་ཆེན་པོ་འདུག་འདི་ལ་ང་ཕྱི་གསལ་ནང་གསལ་བཏང་གི་ཡིན། གལ་སྲིད་ཡང་འདི་དུས་འདི་སྐད་ཆ་ཚིག་འདི་བེད་སྤྱོད་བཏང་མ་ཡོང་ཨ། སྐལ་བཟང་ཨ་མོ་གི་སྤྱི་ཚོགས་དཀྲུག་ར་ལབ་ཡ་དེ་འདི་ང་ལ་བཤད་མ་ཡོང་ཨ་ལས། ངས་ད་འདི་བཞིན་ངས་ད་སྒུག་ཡིན་ར། གཟའ་པ་སངས་ཚར་སོང་། ཨ་ནི་སྤེན་པ་ཉི་མ་དེ་ད་ང་དེ་རོགས་པ་བྱེད་ཀྱི་ང་ལ་ཡང་བྲེལ་བ་ཆེ། ཉི་མ་ལ་ང་མདང་དགོང་དངོས་གནས་ཆེ་ང་ཁ་སང་ཁེ་ཉིན་མོ་ཉི་མ་ལ་སྐད་ཆ་བཤད་དགོས་བསམ་སོང་ལྷོད་ལྷོད་བྱས། འདི་དུས་ངའི་ནང་ལ་འགྲུལ་པ་དེ་འདྲ་སླེབས་བྱས། ད་མདང་དགོང་ནི་ཨ་ནི་བྲེལ་བ་འདྲ་བོ་ཆགས་སོང་ར། ཨ་ནི་དེ་འདྲ་བྱས་ནས་ཨ་ནི་ངས་ད་ལྟ་ཨེ་འདྲས་བྱས་ནས་ངས་མ་ད་འགྲེལ་བཤད་འདི་རྒྱག་གི་ཡོད། འདི་ཡིན་དུས་ད་ལྟ་སྐབས་19རྒྱུན་ལས་འདི་གཏེར་དཔོན་ངས་ལབ་ཡི་ཁོང་ཚོས་ཁྱེད་རང་ཚོ་རྒྱ་གུང་ཁྲན་ནང་བཞིན་ལས་ཀ་བྱེད་ཀྱི་འདུག་ངས་ཁ་ཐུག་ལབ་ཡི་ད་ཁོང་ཚོ་ལ། འདི་ཡས་ངས་རྒྱུན་ལས་ཚང་མར་ངས་ལབ་མེད། ཚོགས་གཙོ་ཚོགས་གཞོན་བཅས་འཇིགས་མེད་སངས་རྒྱས། དེ་གས་ད་མོར་ག་བ་སྒེར་མར་སྒེར་དེ་གས་གསུང་གི་ཧ་གོ་སེ། འཇིགས་མེད་སངས་རྒྱས་དེ་ང་ཚོ་སྐབས་ནི་ཁོ་རང་འདི་འདྲ་རང་ཕྱིན་འགྲོ་རེད་ད་ཧ་གོ་སེ། དེའི་ཆེད་དུ་ད་ངས་འདི་ལབ་ཀྱི་ཡོད། དེ་གས་གསུམ་འདི་རེད་ད། clear, crystal clear. ཁ་རྒྱག་པན་དཔེ་འདུག་ཨ། ཁ་རྒྱག་པན་དཔེ། ད་ང་ཁ་གཅིག་པུ་ངས་བཤད་མ་སྒང་ལ་བསྡད་དེ་མཐོང་གྲོལ་རིན་པོ་ཆེ་དང་ཨ་ནི་གོང་ས་མཆོག་དང་དཔལ་ལྡན། Oh my God. དེ་འདྲས་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཅིག་ཡ་བཀའ་སྒྲུབ་ཀྱི་ཡོད་པ་འདྲ་བོ་བཤད་ཀྱི་རེད། ས་ལ་མར་བབས་དུས་རྒྱ་གུང་ཁྲན་ནང་བཞིན་ལས་ཀ་བྱེད་འདུག་འདི་ཏག་ཏག་བསྡད་ཀྱི་མི་འདུག་འོ་འདི་རེད། ངས་ལ་ངས་ཀྱི་སྐུ་ངོ་ཀུན་དགའ་བཀྲ་ཤིས་ལ་ངས་ཁ་པར་གྱི་བཏང་ཡིན་ད་ཡང་ད་རྗེས་ལ་ལབ་མ་སོང་ལབ་མ་སོང་ལབ་ཡ་དེ་ང་ལ་མེད་ད། ངས་ཨི་མེལ་ཆ་ཚང་བཏང་ཡིན། སྐབས་19རྒྱུན་ལས་མགོ་ནས་རྐུབ་བར་དུ་བཏང་ཡིན། ང་རང་ཚོ་རྒྱུན་ལས་ནང་ལོགས་ལ་ག་ལ་གང་འཚམ་ཅིག་ངས་འདི་བྱས་ཡིན། ད་ནོར་བུ་ལགས་ཀྱིས་ཆ་ཚང་A to Z མགོ་ཚོས་ཀྱི་ཡོད་རེད། ངས་འདི་ལབ་ཡ་ཡིན་རོ། འདི་ཡིན་པ་མ་ཚད། ད་ཨ་ནི་སྐུ་ངོ་བཀྲ་ཤིས་ལ་ངས་ཁ་པར་བཏང་ནས་ངས་སྐད་ཆ་ཆ་ཚང་ངས་འདི་མེད་ན་ང་ཐད་གཏོང་ནང་འགྲོ་ང་འགྲེལ་བཤད་རྒྱག་ཡིན། ང་འདི་ཁེ་གི་མིན་ལ་འདི་སྤྱི་པའི་ལས་ཀ་བྱེད་མཁན་གཅིག་གིས་འདི་འདྲའི་ལས་ཀ་འདི་འདྲ་བྱེད་ན་ཏག་ཏག་བསྡད་ཀྱི་མི་འདུག་འོ་འདི་གཅིག་ཞུ་ཡིན། ཨོ་ཁེ། འོ་འདིར་ད་འདི་རྫོགས་པ་བྱས་ད། གང་ལྟར་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་19གི་སྐབས་18ལ་ག་རེ་བྱེད་ཡིན་མ་བྱེད་དེ་ངས་བཏང་ཡིན། ང་གང་ཟག་གཅིག་ཁྱད་པར་སྤུ་གཅིག་མེད་ང་ལ། ག་རེ་ཡོད་རེད། སོ་སོ་ལས་ཀ་ཡག་པོ་བྱེད་ནས་ག་བ་འགྲོ་ནས་དཀོན་མཆོག་གསུམ་ཁྱེད་ཚོ་ཕྱག་ལས་ཡག་པོ་གནང་སོང་། ཁྱེད་ཚོ་འདི་འདྲས་བྱས་སོང་། ཐུགས་རྗེ་ཆེ་ལབ་ན་མི་མགོ་མ་ཚོས་མཁན་དེ་ཚོ་གི་ཡར་ལངས་ཡོང་གི་འདུག་ར། སྤོབས་པ་ཡོད། སོ་སོ་གིས་བྱེད་ཀྱི་ཡིན་ལབ་ནས་ལས་སྐྱོར་བྱེད། རྒྱལ་བ་རིན་པོ་ཆེ་ཡར་ལངས་དུས་ནས་མནའ་སྐྱེལ་དམ་བཅའ་བཞག་དུས་ནས་ག་རེ་སློབ་སྦྱོང་འདི་འདྲས་མཁས་པ་དང་རྫིག་པོ་འདི་འདྲས་གང་མེད། ག་རེ་ཤེས་ཀྱི་ཡོད་པ་དེ་ག་རེ་ཡིན་པ་དེ་དུས་ཚོད་བཏང་ཡ་ཐོག་ལ་རེད། ག་རེ་ཡིན་ནས་ཕྱི་གསལ་ནང་གསལ་དང་པོ་མནའ་སྐྱེལ་དམ་བཅའ་བཞག་དུས་ལ་ཡིན་ད། རྒྱལ་བ་རིན་པོ་ཆེའི་བཀའ་དགོངས་ཀྱི་གཞི་བཟུང་། བཙན་བྱོལ་སྒྲིག་འཛུགས་ཀྱི་གཞི་བཟུང་། ཨ་ནི་འདི་རང་རང་ལ་ང་ཤར་བསྐྱོད་བྱེད་འགྲོ་གི་ག་རེ་ཡིན་པ་དེ་ངས་ཁ་རི་ཁ་ཐུག་དྲང་པོ་དྲང་བཞག་སུ་ལ་ཡིན་ནས་འདི་བྱེད་ཀྱི་ལ། ངས་མནའ་སྐྱེལ་དུས་དང་པོ་ཉི་མ་དང་པོ་སྤྱི་མཐུན་ཚོགས་པ་ཆགས་པ་དེ་དེ་དུས་པུ་ར་ཝིཊ་ནེས་སྐུ་ངོ་དང་ཆ་ཚང་ཡོད་ད། ང་འདི་བི་ཌི་ཡོ་གས་ཡོད། ང་ཆ་ཚང་འདི་ནང་བཞིན་རྐུབ་སྐེ་སྐེ་བར་དུ་ངས་དེ་འདྲས་འགྲོ་ཡིན། འོ་འདི་གཅིག་ལ་ཡིན། ཨོ་ཁེ། ད་དོན་ཚན་གཉིས་པ་འདི་ག་རེ་རེད་ད། ད་ངས་རྒྱ་གུང་ཁྲན་ལབ་ན་ཁུངས་སྐྱེལ་དགོས་ར། རྒྱ་གུང་ཁྲན་འདྲ་བོ་གང་འདྲས་གང་འདྲས་བྱེད་ཀྱི་འདུག་ལ། ད་ཚོགས་པ་སྐྱིད་སྡུག་ཁག་གི་ད་ཚོགས་པ་སྐྱིད་སྡུག་ཁག་གི་ཚོགས་གཙོ་ནང་ལོགས་ལ་མི་མང་འབྲེལ་མཐུད་པ་ངས་བྱེད་རོགས། ད་ང་ཚོ་ཚོགས་སྐྱིད་ནང་ལོགས་ནས་མི་གཅིག་ད་ཚོགས་པ་ལོ་2་ཆགས་སོང་ན་ད་གསར་རྙིང་བརྗེ་གི་རོགས། ད་ཚོགས་པ་ཚོགས་སྐྱིད་ནང་ལོགས་ད་ག་ད་སྐྱིད་སྡུག་ག་རེ་ར་བྱེད་ནས་མ་བརྗེས་སོང་ན་བརྗེ་པོ་རྒྱག་སོང་ན། ཚོགས་པ་རྙིང་པ་འདི་གིས་ལབ་ཀྱི་རེད། ཨོ་ང་འདི་འདྲ་འདི་འདྲ་ཡིན། ད་ག་དེ་རིང་ནི་ང་ཚོ་འོས་ཤོག་བླུགས་ནས་ཚོགས་པ་གསར་པ་ཅིག་ཡར་བདམས་ཡོད་རེད། ཨ་ནི་འདི་ཡར་བཅུག་རོགས་གྱིས། ཨ་ནི་ང་མ་ཨ་འདི་ལ་ཁོ་རང་ཁོ་རང་དོན་འགྲོ་གི་རེད། ད་ཁོ་ཡིན་ནས་མོ་ཡིན་ནས་ཚང་མ་མ་སོ་སོ་ཁ་ཅིག་འདི་མ་དོན་གྱི་རེད། ཨ་ནི་གསར་པ་འདི་ཡར་སྤྲད་ཀྱི་རེད། འདི་སྤྲད་དུས་སྐྱིད་སྡུག་གང་ཟག་གཅིག་ལ་སྐྱིད་སྡུག་གི་རེ་པི་རི་ཛེན་ཊི་བྱེད་མཁན་རེད། ད་འདི་སྒེར་གཅིག་མ་རེད། ད་འདི་སྐད་ཆ་འདི་བཤད་ན་གང་ཟག་གཅིག་ལ་བདག་ཡོད་མ་རེད། ད་ཚོགས་སྐྱིད་ནང་ལོགས་ལ་བདུན་ཕྲག་གསུམ་མ་བདག་རེད། བདུན་ཕྲག་དང་པོ་དག་ཡིན་མ་ད་ཡང་གི་མ་དག་དུས་འདི་ངེད་ཀྱི་རྙིང་པ་འདི་གི་ཨོ་དེ་ད་རོགས་བྱིས་ལ་ནི་ཟུར་དུ་ཁ་པར་བཏང་ཡོད་རེད། ཕི་གི་གུ་རུབ་ནང་ལོས་ལ་ཡོད་རེད། དེ་ཚོགས་སྐྱིད་ཚང་མ་29་ཞུ་བ་ཚོགས་སྐྱིད་29་དེ་པུ་རུབ་ཡོད་རེད། ད་ཁྱེད་རང་ཚོ་འདི་ཟིན་མ། འདི་ཚོགས་པ་སུ་ཡིན་མེད་ག་རེ་ཡིན་མེད་ཁྱེད་ཚོ་མགོ་ཚོས་ཀྱི་རེད། འདི་ནང་ལོགས་དང་པོ་ག་འདྲས་འཛུལ་དོ་ག་འདྲས་ག་དུས་ཡར་བདག་དོ་ག་དུས་བར་དུ་བདག་མེད་དོ་འདི་ཧ་གོ་བ་བྱེད་ཡ། འདི་འདྲས་ཆགས་ཧ་གོ་སེ། འདི་གཅིག་ཆགས། བདུན་ཕྲག་གཅིག་ལ་བདག་ཡོད་མ་རེད། བདུན་ཕྲག་གཅིག་མ་བདག་དུས་ངས་ཁ་པར་བཏང་ལེ། ཁ་པར་བཏང་སྐད་ཆ་བཤད་ག་རེ་ཡིན་མ་རེད། ཨ་ནི་བུ་ད་ལྟ་འདི་སྒྲོལ་མ་ཆོས་ལ་ཁ་པར་བཏང་ཤག་བཏང་དུས་ཨོ་ཨོ་ཡ་ཡ་ངས་སྤྲེའུ་ཨེ་འདྲས་འདྲ་ལ་ཤག་འདི་ཚོ་ཁྲེ་ད་ག་ཟེར་ད་འདི་ཚོ་ཅད་ཀུ་ཏུ་ལ་ཕྱིན་ནས་བསྡད་བསྡད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། སྤྱི་པ་ལ་སུ་གནོད་ཀྱི་འདུག་ནས་སྤྱི་པ་ལ་དེ་འདི་ཚོ་དྲང་པོ་མེད་པ་འདི་ཕྱིན་དཔུང་བསྒྲིགས་ན་ཡག་ག་འགྲིག་ལ་ཡ་དེ་རྒྱུ་མཚན་དེ་འདི་ཚོ་ཡག་པོ་མེད་པ་ཅིག་དཔུང་བསྒྲིགས་ནས་སྒང་གི་ག་རེ་ལ་ཟེར་ན་ཞྭ་ཏ་མ་ནང་བཞིན་འགྲོ་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ད་ཟེར་ངས་འདི་ལབ་ཡོད། འདི་ཕོན་ཡ་ཡ་ཡ་ལ་བདུན་ཕྲག་གཅིག་ལས་བདག་མི་འདུག་བདུན་ཕྲག་གཉིས་ལས་བདག་མི་འདུག་ད་སྔོན་མ་ཚོགས་ཀྱི་སྐྱིད་སྡུག་རྙིང་པ་དེ་མི་དེ་གིས་ཁོ་རང་མོ་རང་ལ་ལབ་ཤག་ཨོ་ད་ག་རེ་ང་གཉིས་མཉམ་དུ་འགྲོ་ལབ་དུས་ཨ་ནི་མཉམ་དུ་འགྲོ་ཡ་བྱས་སྐད་ཆ་བཤད་ཡ་བྱེད་དུས་ཡང་ཁོ་རང་གུང་སེང་ཞིག་ལ་འགྲོ་ཤག་དེ་འདྲས་ཕྱིན་ད་བདུན་ཕྲག་གསུམ་བདག་ཡིན་མ་ད་རྒྱུགས་ལ་ཡི་ཕི་གས་མདུན་ལ་ཨོ་ཕིས་ནང་ལོགས་ལ་མོ་རང་ཨོ་ཕིས་ནང་ལོགས་འགྲོ་རེད། ད་མོ་རེད། ད་ངས་ཁ་ཐུག་བཤད་ན་ཨོ་ཕིས་ནང་ལོགས་འགྲོ་སྐད་ཆ་བཤད་དུས་ཚོགས་གཙོ་དང་ཚོགས་གཞོན་ཝིཊ་ནེས་སུ་འདུག་ཧ་གོ་སེ་རྩིས་པ་འདུག་ལ་དངུལ་གཉེར་འདུག་ལ། ཕི་གི་ནང་ལོགས་འདུག་ཨོ་ཕིས་ནང་ལོགས་ལ་ཆུ་ཚོད་1་བཀག་འདུག་ད་ཆུ་ཚོད་1་དཀོན་མཆོག་གསུམ། འདི་ག་རེ་འབྲེལ་བ་ཡོད་རེད། སྐྱིད་སྡུག་གི་ཚོགས་གཙོ་དེ་སྐྱིད་སྡུག་ཁོ་རང་ཚོ་དེ་འོས་ཤོག་བླུགས་ནས་མོ་ཚོགས་གཙོ་ཆགས་ནས་ཡར་གདམ་རྒྱུ་བྱེད་དགོས་བ། འདི་ཡར་བདག་དགོས་ཀྱི་རེད། འདི་ཁོ་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ག་རེ་འབྲེལ་བ་ཡོད། སྤྱི་ཁང་ལ་ཡང་ངོ་རྒོལ་བྱེད་ག་སླེབས་རེད་ལ་ནི་ཁོ་མོ་ལ་བཀར་ནས། འདི་ཚོགས་གཙོ་དང་ཚོགས་གཞོན་རེད་ད། ཚོགས་གཙོ་དང་ཚོགས་གཞོན། འདི་ཏག་ཏག་བསྡད་ཀྱི་ཡོད་རེད་པས། འདི་རྒྱ་གུང་ཁྲན་གྱི་བྱེད་སྟངས་མ་རེད་པས། ཨ་ནི་འདི་ཝིཊ་ནེས་དེ་འདི་ཕ་གི་གཉིས་ཡོད་རེད། ཨ་ནི་ངས་ཀྱི་སྟོན་དགོས་བྱུང་ན་མ་ཤོག་ངས་སུ་མིང་ཡིན་མེད་ག་རེ་ཡིན་མེད་ངས་ཆ་ཚང་ངས་སྤྲད། སྐྱིད་སྡུག་སུ་ཡིན་མེད། ཚོགས་གཙོ་སུ་ཡིན་མེད་ངས་ཁྱེད་རང་ང་ལ་ཟུར་ལ་འབྲེལ་བ་བྱེད། ཆུ་ཚོད་1་བཀག་ཤག་ད་མོ་འགྲོ་དགོས་ཡོད་འགྲོ་དགོས་ཡོད་ཟེར་ཨེ་འདྲ་ལབ་དེ་དེ་ཨེ་འདྲ། ད་ཧ་ལམ་མ་སོང་ནས་དགོངས་དག་ལབ་དགོས་ཡོད་དང་འདུག Come on man. ག་ཅིག་དགོངས་དག་ལབ་དགོས་རེད། ཁོང་ཚོ་ནོར་འཁྲུལ་འདི་འདྲའི་འདྲ་པོ་ཕྱིན་ད་ངས་བཏང་ད་ངས་ཁོང་ཚོ་འདི་འདྲ་བྱེད་ཀྱི་མི་འདུག་ལབ་ན་སྤྱི་ཁང་དགོང་དག་ལ་སྐད་རྒྱག་ཡ་ལ་ང་ལ་ཐོབ་ཐང་ཡོད་ར། ཁོང་ཚོ་གི་དྲང་པོ་བྱེད་ཀྱི་མི་འདུག་འདི་ཁོ་རང་ཚོ་གི་འདི་འདྲས་ཅིག་བྱས་ནས་ང་ཚོ་སྤྱི་ཁང་ལ་སྐད་རྒྱག་ག་འགྲོ་གི་ཡོད་ར། མ་གཞི་གཞན་པ་ཁོང་ཚོ་གི་ཏག་ཏག་དང་ཨི་མན་ད་རེད་ཡག་པོ་བྱེད། ད་ལྟ་འདི་འདྲས་འདྲ་པོ་བྱས་ན་སྤྱི་ཁང་འགྲོ་གི་རེད་བ། ང་ཡིན་ནའི་འགྲོ་ས་རེད། ངས་ལབ་ཡིན་མོ་ལ། གལ་སྲིད་འདི་བྱེད་མ་སོང་ན་ངས་ཡོང་དགོས་ལབ་ཡིན། ཉག་མེད་འདི་འདྲས་དྲང་པོ་སྐལ་རྐུབ་ལ་འགྲོ་ཡ་ལ་ང་སུ་མོ་སུ་ཡིན་ནའི་ཁྱད་པར་ཆེ་མེད། ད་འདི་འདྲས་བྱས་ནས་ཁོང་ཚོས་ཆུ་ཚོད་1་ཅིག་ཨོ་ཕིས་ནང་ལོགས་ལ་བཀག་ཤག་ཨོ་ཕིས་ནང་ལོགས་བཀག་དུས་ག་རེ་བྱས་རེད། ད་འདོད་ཧ་ལམ་མ་སོང་ནས་ཁོང་ཚོ་ལ་དགོངས་དག་གཞུག་མ་འདི་འདྲས་བྱེད་ཀྱི་མེད་མདོག་མདོག་ལབ་རེད། Come on man, come on. མེ་འཐོར་གང་ལབ་གི་མ་རེད། མོ་མ་ཐོན་ཡོང་དུས་ག་རེ་ལབ་ད་ཧ་གོ་ས། Oh my God, oh my, ང་ག་རེ་བསམ་སོང་ལབ་ན། བོད་ནང་ལོགས་ལ་རྒྱ་མི་གི་ཨོ་ཕིས་ནང་ལོགས་ལ་བོད་པ་དེ་ཡང་བདག་རུ་བ། བོད་འདི་རྒྱ་མིའི་བར་ལ་རེད་ལབ་ཀྱི་ཡོད་པ་ནང་བཞིན་བྱས་ནས་ང་ལ་ཚོར་བ་འདི་སླེབས་སོང་། Oh my God. སྤྱི་མཐུན་ཚོགས་པ་འགྲོ་གི་ཡོད་པ་འདྲ་པོ་མི་འདུག་ལབ་མོ་ད་དྲན་པ་འདྲ་པོ་ཞིག་འཐོར་བསྡད་ཤག་འདི་ཚོགས་གཙོ་དང་ཚོགས་གཞོན་རེད་ད། ངས་པུ་རུཕ་ནང་སྐད་ཆ་བཤད་གི་བི་ཌི་ཡོ་ཡོད་རེད་ད། ཁྱེད་རང་ཚོ་དེ་ད་ལྟ་སྤྱི་ཁང་གི་བི་ཌི་ཡོ་དེ་ཟླ་བ་6་ཉར་ཡ་ཡོད་རེད། ད་ལྟ་ཟླ་བ་6་འགྲོ་ཡོད་མ་རེད། ཧ་ལམ་ནི་ཟླ་བ་2-3་འགྲོ་ཡོད་ཀྱི་རེད། ཨོ་ཁེ། འོ་འདི་འདྲས་བྱེད་དགོས་རེད། འདི་འདྲས་བྱས་ན་རྒྱ་གུང་ཁྲན་རེད་མ་རེད་པས། འདི་ང་ལན་ཞིག་རྒྱག་ཤིག་ད། འདི་རེད། འདི་ང་ལ་ག་རེ་བྱེད་འདུག་ལབ་ན། ད་ཁོང་ཚོས་ཀྱིས་ད་མོ་འགྲོ་གི་ཡིན། ང་ཅིག་གཞན་པ་ལ་འགྲོ་དགོས་ཡོད། ང་དུས་ཚོད་བཟོས་ཡོད། ང་འགྲོ་དགོས་ཡོད་ལབ་དུས་ཨ་ནི་ཁོང་ཚོས་ག་ལ་ཡ་ཡ་ཨ་ནི་ཡ་ཡ་ཨ་ནི་ཁོང་ཚོས་ད་གྲོས་བསྡུར་བྱེད་དགོས་ལབ་ཡིན་ན་ཅིག་བྱས་ནས་ཨ་ནི་ལན་རྒྱག་དགོས་ལབ་ཀྱི་འདུག་ས། ཨ་ནི་འདི་སང་ཉིན་དེ་ལ་ལབ་ས། ཨ་ནི་ག་རེ་འདི་འདྲས་འདི་འདྲས་ཆགས་ཟེར་འདྲས་ག་སྐུ་ཆོས་མ་རེད། ཁྲིམས་སྒྲིག་གཞི་གཞི་བཟུང་ཐུགས་རྗེ་བཀའ་དྲིན་ཆེན་པོ་རེད་ལ། ང་ཚོ་ཨ་མེ་རི་ཀ་ལ་ཡོད་ནས་འདི་མེད་ན་གཞིས་ཆགས་ལ་འདི་འདྲས་བྱེས་བྱེས་གཉིས་ཀྱི་སྐྱག་ལང་ཤོར་རྒྱུ་དེ་ག་རེད་ལ། རང་། We have a way. ང་ཚོ་ལམ་ཁ་ཡོད་རེད་ལ། སེམས་ཁྲལ་མ་བྱེད། ང་ཚོ་ཨ་རི་སླེབས་ཡ་དེ་གཅིག་དཔེ་སྐལ་པ་བཟང་པོ་གཅིག་རེད་ལ། ད་ད་ལྟའི་གཞིས་ཆགས་ཀྱི་སི་ཊལ་དེ་སྐུ་ངོ་གི་སི་ཊལ་དེ་དེ་ལ་སྟོན་ཡོང་གི་འདུག་འདི་ངས་ཐོར་གང་སྟོན་བྱུང་མ་རེད་བ། ངས་རྒྱབ་སྐྱོར་བྱེད་ཀྱི་རེད་བ། དྲང་པོ་ཡོད་ན། ཨོ་དེ་རེད། འདི་ཉིན་གུང་བར་དུ་བདག་ཡོད་མ་རེད། ད་ནི་ད་ནི་ད་ཨ་ནི་ད་སུ་བེར་ད་མ་སུ་ལ་ཕོན་སླེབས་ཀྱི་འདུག་སླེབས་མ་སོང་། ཨ་ནི་སྐུ་ངོ་ཀུན་དགའ་བཀྲ་ཤིས་འབྲེལ་མཐུད་པ་ར་ཕོན་བཏང་ལེ། སྐུ་ངོ་ཀུན་དགའ་བཀྲ་ཤིས་ལ་ཨ་ནི་སྐད་ཆ་བཤད་ལེ། འདི་མ་བྱེད་ན་ད་ཨ་ནི་སྐུ་ངོ་ལ་ཡར་ཞུ་ཡོད་རེད། ཨ་ནི་འདི་མ་བྱེད་ན་ཨ་ནི་ཡང་ཅི་ང་གོ་ན་སླེབས་སྲིད་པ་ཅིག་རེད་ད། You know ང་ཡི་སླེབས་ཡོད་རེད་ད། ངས་འདི་འདྲ་ང་སླེབས་ཡོད་རེད་ད། No problem. ཧ་གོ་སེ། སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ལ་སྐད་ཆ་བཤད་ཁ་པར་བཏང་བྱས་ཏེ་སྐུ་ངོ་ཨ་མ་ཁྱེད་རང་ང་ལ་ཁ་པར་བཏང་ནས་དཔེ་ཡག་པོ་རེད། འདི་གལ་ཆེ་གི་མ་རེད། ཁོ་རང་སྐུ་ངོ་ལགས་ལ་སྐད་ཆ་བཤད་ག་རེད། དེ་ཚོགས་གཙོ་དེ་སྐལ་བཟང་ཚེ་རིང་ལ་སྐད་ཆ་བཤད་དགོས། ཨ་ནི་གལ་ཡོད་མ་རེད། ཨ་ནི་འདྲ་ལ་ཨ་ནི་གཅིག་ནི་སྐུ་ངོ་བཀྲ་ཤིས་ལགས་ཀྱིས་ཨ་ནི་འགྲིག་གི་རེད། འདི་ཁྱེད་རང་དཔེ་ཡ་ཨེ་འདྲ་སྐུ་ངོ་ལ་ཡག་མ་ཞུས་ད་འདི་འདྲས་མ་བྱེད་ནི་དཔེ་ཡག་པོ་རེད། ཨ་ནི་ཐུགས་རྗེ་ཆེ་ལབ་ཀྱི་འདུག་ལགས། That's good. འདི་ཡང་ག་རེ་ཡིན་མ་དེ་བཤད་དགོས་ར་ད་ཚར། སྐུ་ངོ་ཀུན་དགའ་བཀྲ་ཤིས་ཁ་པར་མ་བཞག་ཚར་བ་དང་ལམ་སང་འདི་སྒྲོལ་མ་ཆོས་ལགས་དེ་ཕོན་སླེབས་ལ། ཕོན་ནམ་བར་ད་ཧ་གོ་མ་ར་མོ། Who's this ལ་ཡིན་ས་མེད། ཨ་ ནི་ཁྱེད་རང་ཕོན་ཡར་བརྡ་ཡ་བྱེད་ཀྱི་ཡོད་ལབ་ག་ཨེ་འདྲ་ཨེ་འདྲ་ལབ་སོང་། སྒྲོལ་མ་ཆོས་སྒྲོན་ཕོན་ཡོང་གི་ཡོང་གི་རང་འཇགས་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ཀྱི་ཕོན་ཡོང་གི་འདུག་ལབ་སོང་། ཨ་ནི་སྒྲོལ་མ་ཆོས་སྒྲོན་དེ་མ་སད་ཤིང་ད་སྒྲོལ་མ་ཆོས་སྒྲོན་ལ་ངས་ཧ་གོ་གོ་ར་འདི་བྱེད་ལ་ཡིན་ད་འབྲེལ་མཐུད་པ་རེད་འདུག་ཟེར། འབྲེལ་མཐུད་པ་སྒྲོལ་མ་ཆོས་སྒྲོན་རེད་འདི་ངས་ཧ་གོ་གི་ཡོད་ངས། ཨ་ནི་མ་མོ་དེ་ཧེང་བྱས་བཞག་ཡིན་ལབ་སོང་། ཧེང་བྱས་བཞག་དེ་ཨ་ནི་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ལམ་སང་ཁ་པར་སླེབས་སོང་ལབ་སོང་། ཕ་གི་འདི་ནས་སླེབས་པ་དེ་སླེབས་པ་འདི་ཕ་ཧེང་བྱས་སྐུ་ངོ་ལ། ཡ་ཨ་ནི་ཁྱེད་རང་མདང་དགོང་མི་སྒེར་སླེབས་ཨ་ནི་སྐུ་ངོ་སྐལ་བཟང་ཚེ་རིང་གིས་ཨ་ནི་ཁྱེད་རང་ཚོགས་གཙོ་གིས་བརྡ་ཡ་བྱིན་ཡིན་ལབ་ཀྱི་འདུག་ལབ་སོང་། སྐུ་ངོ་ལགས་བརྡ་ཡ་བྱིན་མ་སོང་། ཡང་སྐྱག་རྫུན་འདི་འདྲ་ཤོད་གོ་འདི་པར་ར་ལ་སྐྱག་རྫུན་ཧ་གོ་སེ་འདི་ཚོ་མ་པི་མ་ནར་ད་འདི་རིགས་དེ་སྐྱག་རྫུན་བཤད་དུས་ཨ་ནི་མ་རེད་ད་སྐུ་ངོ་ལགས་ང་བརྡ་ཡ་བྱིན་ཡིན་ན་ད་ལྟ་བར་དུ་ག་ཅི་ནས་བརྡ་ཡ་མ་རེད། ང་ལ་བརྡ་འོ་ལབ་མ་སོང་། ཁོང་ཚོ་ཚོགས་ནས་ཨ་ནི་གྲོས་བསྡུར་བྱས་ནས་འདི་བྱེད་ཀྱི་ཡིན་ལབ་སོང་ད། འདི་འདྲས་བྱས་ནས་ཡར་བརྡ་རྒྱུ་རེད། རྒྱ་གུང་ཁྲན་གྱི་ལས་ཀ་འདི་ལབ་ཡོད་ཧ་གོ་སེ། འདི་འདྲས་འགྲོ་རེད། དབང་ཆ་སྒེར་གཅོད་ད་ལྟ་ཏིས་ཅིག་འདི་བྱས་ནས་སྤྱི་ཁང་འདི་ཡར་སྐྱེལ་དགོས་རེད་བ། མདོ་དབུས་ཁམས་གསུམ་ཡར་སྐྱེལ་དགོས་རེད་བ། ཨ་ནི་མདོ་དབུས་ཁམས་གསུམ་ད་ཕར་ཡོད་ཁོ་རང་ཚོ་དབུས་གཙང་མ་མཉམ་དུ་འདི་ཕྱིན་བསྡད་འདུག་བ། དགའ་མ་དགའ་ཅིག་གང་ཟེར་ན་མོ་ལ་ཁོང་ཚོས་འདི་འདྲས་འཐུང་ཆུ་བཏང་ས་ཞིག་འཐུང་དགོས་རེད། ད་ཁོང་ཚོས་ནེམ་སེམས་སྐྱག་ལང་ཤོར་ནས་ནེམ་ཡག་དེ་འདི་ནེམ་ཐུབ་མ་རེད། ད་སུ་གཅིག་གིས་ནེམ་ཐུབ་མ་རེད། ངས་འདི་གཅིག་ལབ་ཡ་ཨོ་ཁེ། དོན་ཚན་གཉིས་པ་འོ་འདི་རེད། ཨ་ནི་འདི་ནས་ཨ་ནི་ཡར་བདའ་རེད། ཨ་ནི་བདའ་ནི་འཇམ་དེ་རེད་འགྲོ་རེད། ད་གི་རྒྱུན་ལས་གཞན་པ་ག་ཚོད་ཧ་གོ་གི་ཡོད། I don't know. འདི་ཚོ་ལས་ཀ་དེ་ང་ཚོའི་སྐབས་ལས་དེ་འདྲ་ཏེས་བྱུང་ཡོད། ཨོ་ཁེ། ཁ་ཤས་ཅིག་ང་ཚོ་རྒྱུན་ལས་གཞན་པར་གོ་རྟོགས་མེད་པ་ཅིག་ཐག་བཅད་ངེས་ཅིག་ཚོགས་གཙོའི་དབང་ཆ་ལ་ཡ་དེ་འདྲ་ཡིན་ན་ནི་ངས་I don't know. ཨོ་ཁེ། འོ་འདིར་རྒྱ་གུང་ཁྲན་ལ་ཡ་རྒྱུ་མཚན་འདི་རེད། མོ་རང་འཚོ་བ་རྒྱ་གུང་ཁྲན་རང་གི་བྱུང་ཤག་ཨོ་ཕིས་ནང་ལོགས་སླེབས་དུས་ཅིག་ཅིག་ཆུ་ཚོད་1་བཀག་དགོས་ཡ་རྒྱུ་མཚན་རྩ་བ་ཉིད་ནས་མི་འདུག་བ་ཡ། Yeah. Yes or no རེད། That's it. Nothing big deal. Why they have to explain all this shit? ཁོ་རང་ཚོ་སྐྱག་པ་སྦྱར་རྒྱུ་དེ་ཧ་མ་གོ། མི་གཞན་པ་གཅིག་ལ་གཅིག་ཞེ་པོ་བྱས་ན། Come on, man. འོ་འདི་གཅིག་རེད་ར། ད་ངས་བཤད་ཀྱི་ཡིན་ལབ་ཡིན་པ། དང་པོ་ངས་མ་བཤད་ཐབས་ཤེས་བྱེད་ཀྱི་ཡོད་ད། I'm trying my best not to talk to the public. ཡིན་ནའི་public has to know too. Especially New York, New Jersey's community has to know the fact, reality. འོ་འདི་རེད། ད་འདི་ཚར་སོང་། དོན་ཚན་གཉིས་པ་འདི་རེད། ད་དོན་ཚན་གསུམ་པ་འདི་ད་ག་རེ་ལབ་ན། ད་ང་ཚོ་འོས་ཤོག་བླུག་དུས་ང་ཚོ་ཚང་མ་འདི་ཡོད་རེད། ད་ང་waiting list་དང་པོ་ང་རེད་བ། འདི་བ་ལ་ཚེ་པད་མ་ཡོད་རེད། འདི་བ་ལ་གྲྭ་ཡ་བློ་བཟང་ཡོད་ན་མེད་ན་ང་ཧ་གོ་མེད། ད་གང་ལྟར་ང་ཚོ་འདི་གས་ཞིག་ཡོད་རེད་བ། Waiting list་ག་རེ་བྱས་ནས་བཞག་གི་ཡོད་རེད། ཨོ་ཁེ། བློ་བཟང་ངག་དབང་དགོངས་པ་ཞུས་ནས་ཡིག་ཐོག་ནང་ལོགས་ལ་དགོངས་པ་སྤྲད་ནས་དགོངས་པ་ཞུས་ནས་ཟླ་བ་7་8་འགྲོ་ཚར་ད། བོད་རིགས་སྤྱི་མཐུན་ཚོགས་པ་ལ་མི་གཅིག་ཡིན་ནའི་འཐད་པ་ཅིག་དགོས་ཀྱི་ཡོད་རེད། ལས་ཀ་བྱེད་མཁན་ཅིག་སྤྱི་པའི་གི་རེད་བ། ཅིག་རྒྱ་ཆེན་པོ་རེད། ཁོ་རང་ཚོ་ནི་བྱེད་ཀྱི་མེད་བ། གཅིག་པ་དོན་དག་duty तो नहीं कर रहा है། ཁོང་ཚོ་ཨ་རམ་རེད་ད། སྡིངས་ཆ་དེ་བེད་སྤྱོད་བཏང་ནས་ཡ་སྐྱིད་པོ་བྱེད་ནས་ཨ་ནི་ཏིས་ཁྲ་ཆི་པི་ཆི་ཡ་གཅིག་འགྲོ་ཨ་ནི་གཅིག་ཞེ་པོ་ཅིག་དྲ་རྒྱ་ནང་ལོགས་དོན་དོན་ཆ་ངེས་ཅིག་ལས་ཀ་ཏེས་ཏེས་ད་it's okay, nothing big deal. ཡང་ཁོང་ཚོ་ཁྲག་པོ་ར། ཌིའུ་ཊི་ཨ་ན་ཞར་གོ་ཅིག་ཌིའུ་ཊི་དེ་ད་ལྟ་ལོ་1་ནང་ལོགས་ལ་ཡིན་ནའི་ཌིའུ་ཊི་དེ་མི་གླ་ཡོད་ན་མི་གཅིག་ལ་མི་གཅིག་གི་པེ་ཤག་ཅིག་གང་ལྟར་གླ་ཡོད་ན་སྒོར་མོ་125་ཡིན་ན་ལོ་1་ལ་125་པར་ཊི་ག་ཚོད་བཏང་དགོས་དང་ག་ཚོད་རེད། ཁོང་ཚོ་ཞེ་པོ་ཅིག་སེམས་ཤུགས་དེ་འདི་ཡོད་ན་མ་རེད་བ་དེ་ཚོ། ཧ་གོ་སོང་། ཨ་ནི་ད་ཁོ་དགོངས་པ་ཞུས་ཚར་ན་གཉིས་པ་ང་རེད་བ། ང་སྐད་བཏང་དགོས་རེད་བ། ཡ། ཨོ་སྐལ་བཟང་མོ་ཁྱེད་རང་waiting list་རེད། ཁོང་ཚོ་དགོངས་པ་ཞུས། इन लोग को दम नहीं है། ངས་འདི་བྱས་ན་ཧི་ཇི་ར་དེ་གཅིག་པ་རེད་ལ། ཁོང་ཚོ་ལ་བློ་ཁོག་ཡོད་མ་རེད། ང་འདྲ་པོ་ཅིག་ཡར་སླེབས་སོང་ན། ངས་ཁོང་ཚོ་འཁྲབ་བཅུག་མ་རེད། ཧ་གོ་སོང་། ང་ཡིན་ནའི་ངས་དཀོན་མཆོག་ལ་ས་འཁྲབ་བཅུག་མ་རེད། ཡིན་ནའི་ངས་ད་ངས་ད་ང་རང་ཁ་ཅིག་ང་རང་ལབ་དགོས་རེད་བ། ག་ཡི་མ་རེད། ད་ཁོང་ཚོ་འདི་བཤད་དགོས་རེད། ཁོང་ཚོ་འཁྲབ་ས་རག་གི་མ་རེད། ཁོང་ཚོ་སྒང་སྡིངས་ཆ་མ་ནི་བྱེད་རྒྱུ་ཚང་མ་ང་ཚོ་སྐབས་ལ་ཡིན་ནའི་བྱེད་ད། བྱེད་དུས་ང་ཚོས་ཀྱི་རྩ་བ་གཏམ་ནས་ཁོ་བྱེད་བཅུག་གི་ཡོད་མ་རེད། ཏག་ཏག་བཞག་དགོས་བ། ང་ཚོ་གི་ཚང་མ་ལ་སྤྱི་སྙོམས་གཅིག་པ་གཅིག་རྐྱང་། དབྱེ་བ་དབྱེ་འབྱེད་མེད་པ། མཚམས་མཚམས་ང་ལས་དགའ་མ་དགའ་ཁ་ཤས་ཅིག་ང་ལས་བཙན་རྒྱག་རྒྱུ་ཁ་ཤས་ཅིག་གདོང་པ་མཐོང་དུས་ང་ལས་ཨི་རི་ཊེཊ་འདུག་རེད་བ། ཡིན་ནའི་ཡང་ང་ལམ་སང་རྒྱལ་བ་རིན་པོ་ཆེ་གི་ད་སྤྱི་ཁང་ལ་ད་སྐུ་འདྲ་འདུག་བ། དེ་སོང་དུས་ཨ་ཙི་ང་འདི་འདྲ་བྱས་ན་འགྲིག་མ་རེད་ད། འདི་ང་རང་སྒེར་གྱི་རེད། ཨ་ཙི་འདི་འདྲ་བྱས་ན་འགྲིག་མ་རེད། དེ་ལས་དུ་ང་གཅིག་པ་གཅིག་རྐྱང་རེད་འདུག་ཨེ་འདྲ་རང་སུ་ཨེ་འདྲ་བསམ་བློ་བཏང་མཁན་སྐྱེ་མེད་བསམ་བློ་བཏང་ཐུབ་མཁན་ཅིག་ཡིན་ད། ཧ་གོ་སོང་། ལྟ་གི་མེད། གཞས་བཏང་མཁན་སྐད་བཏང་མཁན་ཡིན་ནའི་རེད། ཨོ་བི་གི་མ་བཏང་སྐད་མ་བཏང་ཡིན་ཏེ་འདི་འདྲ་ཡོད་རེད་ད། དཀོན་མཆོག་གསུམ་ཡོད་རེད་ད། ང་ཚོ་སྐབས་ལ་ཡོད་རེད། ཐོར་གང་བྱེད་ཀྱི་མེད། དཀོན་མཆོག་ལ། ངས་ཁ་ཚ་མིང་སྟོན་དགོས་བྱུང་ནས་གང་མི་འདུག་ཁ་ཤས་ཅིག་བསྟན་འཛིན་སྒྲོལ་མ་བཏང་མ་རེད་བྱེད་ཀྱི་མ་རེད་ལབ་ན། སྐད་བཏང་ཡིན། དངོས་གནས་བྱས་ན་ང་སྤུ་གུ་གཞས་བཏང་མཁན་ང་ཡི་ཕྲག་དོག་འགྲོ་ལངས་ཅིག་བྱེད་ག་བྱེད་རྩ་བ་ཉིད་བྱེད་མེད། ཡེ་ཤེས་མཁའ་འགྲོ་ཐེངས་མ་གཉིས་གསུམ་སྐད་བཏང་དགོས་ཡོད་དགོས་ཡོད་ལབ་མཁན་དེ་ང་ཡིན། ཡེ་ཤེས་མཁའ་འགྲོ་དེ་ང་ཁ་བཀྲ་རི་ཁོ་ན་མེད། You know, I'll take the fact. འདི་དོན་ཚན་གཞན་པ་ཅིག་གང་རེད། ཡིན་ནའི་འདི་ཡེ་ཤེས་མཁའ་འགྲོ་གང་ཟག་ཅིག་རེད། ང་གང་ཟག་ཅིག་རེད། ང་ཚོ་སྤྱི་པ་ལ་སུ་ཕན་ཐོགས་ན་མོ་གཞས་འདྲ་བོ་ཞིག་བཏང་ན་མི་དགའ་བོ་བྱེད་ཀྱི་འདུག་འཁྲུག་པོ་འདྲ་བོ་ཆགས་ཀྱི་འདུག་ང་ཚོ་ལ་སྤྱི་པ་ལ་པེ་ཤག་ཅིག་བབས་སར་དངུལ་བབས་སར་ང་སྤྱི་པ་ལ་བཏང་ནས་ངས་འདི་བྱེད་ཀྱི་ཡོད་མ་འདི་མ་རེད་བ། འོ་འདི་འདྲའི་འདྲ་བོ་བྱས་ད་ད་ལྟ་ཁོ་ཡ་ཟླ་བ་7་8་ཁོ་དགོངས་པ་ཞུས་དྲན་ཐོན་ག་རེ་བྱས་ནས་སྐད་བཏང་གི་ཡོད་མ་རེད་བས། ཁྲིམས་སྒྲིག་གཞི་ནང་ལོགས་ཡོད་རེད་བ། ཨོ་ཕིས་ད་ག་བ་ཡིན་ནས་ལས་ཀ་བྱེད་མཁན་བྱེད་ན་སྟོང་པ་བཞག་མ་རེད་བ། འདི་ཡ་རྒྱང་གི་རེད་བ། བོད་གཞུང་གི་ཨོ་ཕིས་ཡིན་ནས་ཡིན་ད་ཟ་ཁང་ཡིན་ནས་ཡིན་གཅིག་དགོངས་པ་ཞུས་ན་གཅིག་རི་ཊ་ཡར་འགྲོ་སོང་ན་གཅིག་ཡར་སླེབས་ཀྱི་རེད་བ། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཀྱིའུ་ནི་ཡ་ཏེ། ད་ང་ཆགས་དགོས་རེད་བ། འདི་ཕྱིན་རེད་བ། རྒྱུ་མཚན་འདིར་ཁོང་ཚོ་དཀོན་མཆོག་གསུམ་ལ་ས་བསྡམས་ནས་ཁོང་ཚོ་མ་བི་འཁྲབ་ཡ་རང་མ་རེད་བ། ཡིན་ནས་ང་ཁ་སང་སྔོན་མ་ང་སྙོབ་སྤྱི་མཐུན་ཚོགས་པའི་སྒང་ལ་ཡང་ངས་སྐད་ཆ་བཤད་དུས་ནས་ངའི་དྲ་རྒྱ་ནང་ལོགས་ལ་ཀྲི་སི་ཊལ་ཀི་ལི་ཡར་ལ་ཡིན། ད་ང་ཡར་ཆགས་པ་ཅིག་ངའི་མཇིང་པ་དེ་མ་གཏུབ་ནས་ངས་འགྲོ་གི་མ་རེད་ཟེར། ང་ད་ལྟ་ཡིན་ནས་སི་ཊེན་ཌི་དེ་རང་རང་ཡིན་ད། ང་ལ་གཅིག་མ་ཞིག་མེད། ང་ལ་གཉིས་མེད་ད། ད་ལྟ་ཡིན་ནས་ཁོང་ཚོས་ང་ལ་ཌོ་ལར་ཁྲི་གཅིག་སྤྲད་དགོས། ཡར་ཤོག་ཁྱེད་རང་བྱེད་རོགས་བྱེད་ད་ལབ་ནས་ངས་འགྲོ་གི་མ་རེད། ད་ཁོང་ཚོ་ཌོ་ལར་ཁྲི་གཅིག་ཕར་ཡོད་ཤོག་ནོར་མལ་ལི་ཁོང་ཚོས་སྐད་བཏང་ཡ་ལོ་ལོ་གོ་ཡོད་མ་རེད། འདི་འདྲས་ར་ཧ་གོ་སོང་། ངས་འགྲོ་གི་མ་རེད་ད། ངས་དུས་ནམ་ཡང་ངས་སྐད་བྱས་ནས་ངས་འགྲོ་གི་མ་རེད། ངས་ལབ་སོང་། སྐྲག་པ་གཡོག་ག་ང་འགྲོ་གི་མ་རེད་བ། གཙང་མ་གཙང་རྐྱང་བྱས་ན་ངས་བྱེད་ཀྱི་རེད་བ་ལས་ཀ། སྐྲག་པ་གཡོག་ཚར་རྒྱུ་འདི་ལ་ཡང་ང་གཙང་མ་བཟོ་མཁན་སུ་འགྲོ་གི་རེད། ངས་འགྲོ་གི་མ་རེད། ངས་འདི་ལབ། ཨོ་ཁེ། ཨོ་འདི་རེད། འདི་མེད་ན་ད་གང་ལྟར་བ་འདི་སྐད་བཏང་དགོས་རེད་བ། ཁྲིམས་སྒྲིག་གཞི་འདི་ག་བ་འཁྱེར་རེད་པས། ད་ཁོང་ཚོ་སྒང་བསྡད་མཁན་དེ་ཁུ་ཤི་རེད་པས། ཨ་ནི་ག་རེ་བྱེད་མ་བྱེད་དེ། ཨ་ནི་སྤྱི་མཐུན་ཚོགས་པ་རྒྱུན་ལས་གཞན་པ་དེ་ཚོར་ག་རེ་བྱེད་འགན་འཁྱེར་གྱི་ཡོད་མ་རེད་ཁྱོད་ཚོ། ཁྱེད་རང་ཚོས་འགན་མ་འཁྱེར་བའི་ཁ་མ་བཏང་པ་རྐྱེན་གྱིས་སྤྱི་པ་ལ་གྱོང་རྒྱག་གི་ཡོད་རེད། ངས་འདི་ལབ་ཀྱི་མ་འཁྱེར་མཁན་དེ་ཚོ་ལ་ངས་ལབ་ཀྱི་ཡོད། ངས་ཁོང་ཚོ་ལ་ག་རེ་བྱེད། འོ་འདི་གཅིག་རེད་རོ། ཨོ་ཁེ། དོན་ཚན་བཞི་པ་འདི་ད་ག་རེ་རེད་ལབ་ན། ད་གཙང་མ་གཙང་རྐྱང་ཡིན། ད་མི་ཁ་ཤས་གཅིག་གཉིས་དགའ་མ་དགའ་ན་ང་ཁྱད་པར་ཆེ། དོན་ཚན་བཞི་པ་འདི་ད་ཀལ་ཅུ་རལ་རོ། ད་རིག་གཞུང་འགན་འཛིན། ང་རིག་གཞུང་འགན་འཛིན་ཅིག་ཡིན། ང་མི་མང་འབྲེལ་མཐུད་པ་ཅིག་ཡིན་རོ། དབྱེ་མེད་དབྱེ་བ་རྩ་བ་ཉིད་ནས་གཉིས་ཆ་ལ་ག་བ་ཅི་ལ་བཏང་བས། ང་རིག་གཞུང་འགན་འཛིན་བྱེད་དུས་ད་གཞས་བཏང་མཁན་ཆ་ཚང་གི་མགོ་ཚོས་ཀྱི་རེད། ངས་ལས་ཀ་ག་རེ་བྱེད་ཡོད་མེད། འདི་མ་ཡིན་པའི་སྤྱི་མཐུན་ཚོགས་པ་ཚང་མ་ག་གོ་གི་རེད། མི་མང་གིས་ག་ལ་གང་འཚམ་མགོ་ཚོས་ཀྱི་རེད། ད་ད་རེས་ཁ་སང་ང་ལ་ཡ་ག་རེ་ལབ་ཀྱི་འདུག་ལབ་ན། རིག་གཞུང་འགན་འཛིན་རེད། ཨོ་ཁྱེད་རང་སྐབས་ལ་འདི་འདྲས་མེད་པ། ད་ད་ལྟ་ང་ཚོ་གི་བོད་རིགས་སྤྱི་མཐུན་བློ་གསལ་སྐྱེད་ཚལ་གྱི་སློབ་གྲྭ་གི་རྒྱ་ལོ་བཏང་ཡ་དེ་ད་ཁྱེད་རང་ཚོ་གི་སྤྱི་མཐུན་ཚོགས་པའི་རིག་གཞུང་འགན་འཛིན་འཁྱེར་འགྲོ་གི་འདུག་འདི་འདྲས་འགྲོ་ང་ལ་ཡ་ལབ་ཀྱི་འདུག་ར། ངས་དྲང་པོ་བཤད་ཡིན་ར། རིག་གཞུང་འགན་འཛིན་ལབ་ན་ག་རེ་རེད། རིག་གཞུང་འགན་འཛིན་རེད་ལབ་ན། ཆོལ་ཁ་གསུམ་སྤྱི་ཡོངས་དེ་ཚོ་འགན་འཛིན་བྱས་ནས། ཨ་ནི་རིག་གཞུང་སྒང་ལ་ཡ་འདི་བྱེད་ཡ་དེ་རེད་མ་གཞི། རིག་གཞུང་འགན་འཛིན་ཡིན་ལབ་ནས་གང་ཟག་དེ་སྡིངས་ཆ་སྒེར་གཅོད་བྱས་ནས་ཟིན་ནས་རྣམ་དག་མོ་ར་རང་བཏང་། དེ་ག་རེ་དེ་ད་རྣམ་དག་བཏང་ཚར། ད་དེང་སང་དབྱིན་ཇི་རྒྱ་ལོ་དེ་རྣམ་དག་ང་ཡིས་ཤེས་ཀྱི་ཡོད། ད་སྤྱན་རས་གཟིགས་པ་བསྟན་འཛིན་རྒྱ་མཚོ་ཡིན། ངས་ཉི་མ་གཅིག་བཏང་དགོས། ངའི་ལའིབ་ལ་ངས་བཏང་ངས་བཞག་དགོས་དེ་བར། I swear to God འདི་ཤེས་ཀྱི་ཡོད་ལབ་ནས་ང་རང་ཁེ་ཕན་ལེན་བསྡད་ན་འགྲིག་གི་རེད། འགྲིག་གི་མ་རེད་བ། རིག་གཞུང་འགན་འཛིན་ལབ་སོང་ན། ང་ཚོ་ག་དུས་ཡིན་ནའི་བོད་རིགས་སྤྱི་མཐུན་ཚོགས་པ་འདི་ང་ཚོ་སྐད་ཆ་ད་རྣམ་དག་བཏང་ཡ་དེ་དངོས་གནས་ཅིག་ངས་དེ་འདི་ཅིག་གི་སྐད་ཆ་ད་རེས་མཉམ་དུ་ཞོར་དེ་ལབ་ཤག UBS ལ་རྣམ་དག་བཏང་སོང་བ་མོ། བཏང་རྒྱུ་དེ་ཡོད་མ་རེད། ད་ང་ཚོ་ཚོགས་འདུ་ཚོགས་བྱེད་དུས་ང་ཚོ་ཚོགས་འདུ་ནང་ལོགས་ལ་ཡ་གླེང་སློང་བྱུང་རེད། ཨོ་ཡ་དེ་འདྲའི་ཕྱི་ལོགས་ནས་དེ་འདྲས་ཅིག་གོ་གི་འདུག་ད་ལ་ང་ཚོ་རྒྱུན་ལས་ཅིག་ཡ་ང་ཚོ་རྒྱུན་ལས་ཚོགས་འདུ་ཚོགས་དུས་ད་སང་ཉིན་གནངས་ཉིན་སྐུ་མདུན་གྱི་བརྟན་བཞུགས་བཀྱག་གི་རེད་ལ། ཕྱི་ཟླ་8པའི་ཏ་རིག་ག་དེར་བཀྱག་གི་རེད། ཏ་རིག་23ར་རེད་བཀྱག་གི་རེད་ལབ་དུས་ང་ཚོ་དེ་སྔོན་ལ་སྐད་ཆ་བྱུང་རེད། ད་དེ་འདྲས་ཅིག་གོ་ཡ་དེ་ལ་ང་ཚོ་ཚོགས་གཙོ་ལ་སྐད་ཆ་དྲིས་རེད། ད་ཚོགས་གཙོ་ནོར་བུ་ལགས་དེ་ཚོ་ཨ་མ་རེད་མ་རེད། དེ་འདྲས་མ་རེད། དེ་ད་ག་བཤད་བཞག་རེད། ཨ་ནི་སྐུ་མདུན་ཆིབས་བསྒྱུར་ནང་ལ་མར་ཕེབས་དུས་ཨ་ནི་སྲིད་དཔང་འབྲི་དུས་བཏང་ཡ་རེད་ལ། ཧ་གོ་སོང་། བཏང་སོང་བ་ཕ་གི་བུ་ལ། ག་འདྲས་བྱས་སོང་། འདི་ཡང་འདིར་ད་ནོར་བུ་ལགས་དང་སྐུ་ངོ་བཀྲ་ཤིས་གཉིས་རང་ད་ང་ཚོ་ལ་གང་གོ་བྱས་མ་རེད། ད་འདི་འདྲས་བྱས་ན་ཏག་ཏག་བསྡད་ཀྱི་ཡོད་རེད་ཡོད་མ་རེད། སྤྱི་པའི་གི་སྡིངས་ཆ་དེ་ཏག་ཏག་བསྡད་ཀྱི་ཡོད་རེད་མ་རེད་མ་རེད་པས། སོ་སོ་ངོ་ཤེས་པ་སོ་སོ་ལྕེ་ལག་ལྡང་ས་ཚང་མ་ལ་ཡ་སྡིངས་ཆ་སྤྲད་བསྡད་ཡ་དེ་ཡག་པོ་རེད་པས། མ་རེད་བ། འདི་ལོ་ག་རེ་ཧ་ལས་ཡ་རེད། ཁོང་ཚོ་རྣམ་དག་བཏང་ན། བོད་གཞུང་གི་ཨེགས་སྤྲིས་པ་ནང་ལོགས་ལ་མི་ཚེ་གང་ཚ་གསོས་ནས་ཡོང་མགྱོགས་ཆེ་རེད། དུད་འགྲོ་གང་ཚ་སྤྲིས་པ་བོད་གཞུང་གི་སྤྲིས་པ་གི་རྣམ་དག་མ་ཤེས་ཡ་ག་རེ་ཡོད་རེད། ཚང་མ་ཤེས་ཀྱི་རེད། རྣམ་བོད་སྤྲིས་པ་ཚང་མ་གི་རྣམ་དག་ཤེས་ཀྱི་རེད་བ། Come on man འདི་མ་རེད་བ། ཕྲུ་གུ་གཅིག་ལ་གོ་སྐབས་ཅིག་རག་སོང་ན། སྔོན་མ་ང་ལ་གོ་སྐབས་རག་མྱོང་། ང་ཚོ་ངའི་བུ་མོ་ལ་གོ་སྐབས་རག་མྱོང་། འདི་གོ་སྐབས་དེ་ང་སྤྲད་ནས་ཡང་ལྕེ་ལག་དང་སློང་རྒྱུ་དེ་འདྲ་མ་རེད་ད། འདི་ཁོ་རང་ཚོ་རང་ད་འདི་སྐབས་དེ་ཚོགས་གཙོ་སུ་རེད་ད། དཀོན་མཆོག་གསུམ། ཚོགས་གཙོ་ནིའུ་ཇར་སི་གི་ང་ཚོ་དེ་ག་རེ། བཀྲ་ཤིས་ལགས་ད་ངོ་འདིར་ཡིན་ས་ཡིན། དེ་དུས་ང་ལ་གོ་སྐབས་བཟང་པོ་དེ་བྱུང་རེད། བྱུང་དུས་སྐུ་མདུན་ཐུགས་སྤུ་གུ་ཆུང་ཆུང་གི་རྣམ་དག་བཏང་དུས་རྒྱལ་བ་རིན་པོ་ཆེ་ཐུགས་མཉེས་པོ་ག་འདྲས་གནང་སོང་། མ་འོངས་པ་སོན་རྩ་གཅིག་གིས་སོ་སོའི་རིག་གཞུང་ལ་ཡ་འདི་གས་ཤིག་གི་འདི་མ་ཡིན་པའི་ཨེ་འདྲས་ལ་ཡ་དོ་སྣང་སྤྲད་ཡ་དེ་སྐུ་མདུན་ཁོང་མ་བཞུགས་ཁྲི་ནས་མར་ཕེབས་ཁ་བཏགས་གཡོག་འདི་འདྲས་བྱས་སོང་། འདི་འདྲའི་འདྲ་པོ་ཅིག་སྤུ་གུ་ཅིག་ལ་སྤྲད་སོང་ན་གོ་སྐབས་བཟང་པོ་ག་འདྲས་ཅིག་སླེབས་ཀྱི་རེད་པས། ད་འདི་རྣམ་དག་དེ་སྐྱེ་དམན་དེ་གི་རྣམ་དག་ག་ཚོད་བཏང་སོང་། དེ་སྲིད་སྐྱོང་ལས་ཅིག་ག་ལས་སོང་ན་སུ་སུ་སུ་ཅིག་ང་ཚོ་སྐབས་ལ་བྱེད་ཀྱི་རེད་ད། ཅི་ཅི་ཅིག་ལ་རེད། རྒྱལ་བའི་ལྷ་གཞུང་རྣམ་དག་བཏང་གི་མོ་ར་མོ་ར་བཏང་གི་རེད་ད། ང་ཐེངས་མ་གཅིག་འདི་འདྲས་བྱས་སོང་ད། དྲང་པོ་བཤད། She did that for us too. I'm telling you the truth. རྒྱལ་བའི་ལྷ་གཞུང་སང་རྒྱལ་བའི་ལྷ་གཞུང་རྣམ་དག་གང་ཡིན་ང་ཧ་གོ་མེད། མོ་ར་མོ་ར་བཏང་སོང་། ང་ཚོ་བཏང་ལ་ཡོད་མ་རེད། མོ་ག་རེ་རེད་ཅིག་འཁྲབ་ཡ་རེད་དེ་དུས། འདི་འདྲའི་འདྲ་བོ་བྱེད་ཀྱི་འདུག་ཨ་ནི་སྤྱི་མཐུན་ཚོགས་པ་སྒེར་གཅོད་སྒེར་པ་སྒེར་པ་བེད་སྤྱོད་བཏང་ག་རེད་དོ། ངས་འདི་ལབ་གི་ཨ་ནི་འདི་གང་ལ་གང་ད་འདི་ཡིན་པ་མ་ཚད། ད་རྒྱ་ལོ་དེ་མོས་ཁྱི་འགྲོ་གི་འདུག It's unbelievable man. ད་ང་ལ་སྤུ་གུ་ཕ་མ་གཅིག་གཉིས་ཅིག་ང་ལ་ལབ་སོང་ཡ། ད་ང་གང་མ་རེད་བ། ང་སྐུ་ཅིག་ང་དེ་འདྲ་གང་མ་རེད། བློ་གསལ་སྐྱེད་ཚལ་གྱི་སྤུ་གུ་104། I mean་400ག་ཚོད་རེ་ཅིག་སྤུ་གུ་ཡོད་རེད་ལབ་ཀྱི་འདུག་ཨ། འདི་ཚོ་ལ་བང་རིམ་བྱས་ནས་རྣམ་དག་ཡིན་ནས་བང་རིམ་བྱས་ནས་ཁོང་ཚོ་ལ་སྤྲད། སྤུ་གུ་ཆུང་ཆུང་ལ་ཁྲིད། སྤུ་གུ་ཚོ་ལ་ཡ་རྒྱ་ལོ་དེ་དུས་རྒྱུན་རྟག་ཏུ་ཁོང་ཚོ་བཏང་། ད་དེ་ཐད་གཏོང་ནང་གཟིགས་ཨ། ད་ལྟ་བར་དུ་བོད་རིགས་སྤྱི་མཐུན་ཚོགས་པའི་ངོ་དེབ་ནང་ལོགས་ལ་ཆ་ཚང་མ་ཡོད་རེད་ད། ཆ་ཚང་བློ་གསལ་སྐྱེད་ཚལ་སློབ་གྲྭ་གི་རེད་ད། ད་དེའི་ཐོབ་ཐང་འདི་འདྲ་ལེན་ན་ཡག་པོ་རེད་པས། ད་རྒྱུན་ལས་གཞན་པ་ཚོ་ཁ་ག་རེ་བྱས་ནས་གདང་གི་ཡོད་མ་རེད་པས། ག་རེ་རེད་ཁྱོད་ཚོ། དཀོན་མཆོག་ལ་ཡིན་ད་ཡག་པོ་མ་རེད་ད་དེ་ཚོ། ལབ་དགོས་རེད་མ། རིག་གཞུང་འགན་འཛིན་ལབ་ན་མེད། ཆོལ་ཁ་གསུམ་ཁྲིད་ཐུབ་མཁན་ཅིག་མཉམ་དུ་གཅིག་རིག་གཞུང་ཚོའི་རྣམ་ཐར་བཏང་ཚང་མ་ཚུད་ཀྱི་ཡོད་ན་ད། Oh my God. That's not མོ་རང་རང་རྣམ་ཐར་བཏང་ཚུད་ཀྱི་རིག་གཞུང་འགན་འཛིན་རེད་ཤག་མོ་རང་རང་ག་རེ་དེ་འདི་བཏང་ནས་ག་རེ་དེ་རྒྱ་ལོ་བཏང་ནས་རིག་གཞུང་འགན་འཛིན་རེད་ཤག Come on, man. That's not true. That's not nice. Okay. འདི་ཡག་པོ་རྩ་བ་ཉིད་མ་རེད། སྐད་རྒྱག་དགོས་ཀྱི་རེད། སྐབས་19གི་རྒྱུན་ལས་ཡིན་ནའི་ཧ་གོ་དགོས་ཀྱི་རེད། འདི་ཚོ་ཡག་པོ་མ་རེད་ད། རྩ་བ་ཉིད་ནས་ཡག་པོ་མ་རེད། བློ་གསལ་སྐྱེད་ཚལ་སློབ་གྲྭ། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་མངའ་འོག་བློ་གསལ་སྐྱེད་ཚལ་སློབ་གྲྭ་རེད་བ། སྤུ་གུ་གི་ཐོབ་ཐང་དེ་ཁོང་ཚོས་འཕྲོག་གི་འདུག་ཁོ་རང་ཚོ་རྒྱུན་ལས་རེད་བ། དཔལ་འབྱོར་འདུ་འགོད་ག་འདྲས་བྱེད་ཀྱི་ཡིན། རིག་གཞུང་གི་འཁྲབ་སྟོན་བྱས་ནས་སྤྱི་པ་ལ་ཕན་ཡག་གི་དཔལ་འབྱོར་འདུ་འགོད་ག་འདྲས་བྱེད་ཀྱི་ཡིན་པས། དངུལ་ཏིས་ཀྱི་བསྲི་ཚགས་བྱས་ནས། སྤྲད་ཀྱི་འདུག་ཁོ་རང་ཚོ་ག་ཊི་པ་དེ་ཚོ་འཁྲབ་དུས་ཁོང་ཚོ་3000་དང་བཞི་དེ་འདྲ་ཁོང་ཚོ་སྤྲད་ཀྱི་འདུག་ང་ཚོ་སྐབས་ལ་ཡིན་ནའི་ཊི་པ་ངས་སྔས་མ་ཡི་ལབ་ཚར་ཡིན། ད་ལྟ་ཡིན་ནའི་སྲིད་སྐྱོང་ཕེབས་དུས་སྒོར་མོ་542ལ་སྒོར་མོ་500རན་རེད་ང་ཚོ་ལ། འདི་འདྲའི་འདྲ་བོ་བྱེད་ན་ཨ་ནི་ང་ཚོ་ལ་རིག་གཞུང་འགན་འཛིན་ཡིན་གཅིག་མིན་གཅིག་ཨེགས་ཊི་པ་དགོས་ཡ་ཁོ་རང་མི་འདུག་ཨེགས་ཊི་པ་is nothing to do with རིག་གཞུང་འགན་འཛིན། ང་ཚོ་གི་སྤྱི་ཁང་འདི་ཨེགས་ཊི་པ་ཅིག་སླེབས་ཚར་ན་ཡིན་གཅིག་མིན་གཅིག་རིག་གཞུང་ཁོང་ཚོར་སྐྱེལ་དགོས་རེད། ནོ། རིག་གཞུང་དངོས་གནས་དྲང་གནས་ཨེགས་ཊི་པ་ད་ག་ཚང་མ་ལབ་ཡ་མེད། མངའ་སྡེ་གཞན་པ་དེ་ཚོ་ཨེགས་ཊི་པ་ཧང་སང་ཡ་ཡག་པོ་འདུག་དམིགས་བསལ་གྱི་བོ་སི་ཊོན་དེ་ཚོ་ད་ཧང་སང་ཡ། I swear to God. སྤུ་གུ་ལ་འདི་འདྲའི་རིག་གཞུང་དང་འདི་འདྲའི་ད་ལྟ་ཡིན་ནའི་ཁོང་ཚོ་ཀོན་ཊི་ནིའུ་སི་ཁྲིད་ནས་འདི་འདྲས་བྱས་ནས་འདི་བྱེད་ཀྱི་ད། ང་ཚོ་ལ་ཡོད་རེད། ང་ཚོ་འདི་ཚོ་ཏིས་ཏིས་ཁོ་རང་ཚོ་ཤོག་གུ་མེད་དུས་དང་པོ་ཡོང་དུས་སྤྱི་མཐུན་ཚོགས་པ་སློབ་གྲྭ་ལ་ཡོང་གི་རེད་བ། འདི་དུས་ཤོག་གུ་དང་ཡིག་ཆ་དང་གཅིག་ཚང་མ་ལ་བསམ་ནས་ཇ་ཕིར་འགྲོ་གི་རེད་བ། ཨ་ནི་ཐོབ་ཐང་དེ་ནི་པོ་ར་རེད། སོ་སོ་སྒེར་གྱི་བསླབ་དུས་ནི་ཁོང་ཚོ་ག་འདྲས་འདུག་ཨ་ནི་རིག་གཞུང་དང་རིག་གཞུང་ལབ་ཀྱི་འདུག Come on, man. ལབ་ན། འདི་འདྲས་ཡོད་ན་ཨ་ནི་སྐུ་མཁྱེན། སྤྱི་མཐུན་ཚོགས་པའི་ཨོ་ནོ་རི་ལབ་ནས་ཐུགས་རྗེ་ལེགས་འབུལ་ལབ་ནས་རེད། གླ་ཕོགས་ལབ་ནས་ག་རེ་ལབ་ནས་སྒོར་175རེ་ག་ཚོད་འདི་སྤྲད་བསྡད་ཀྱི་ཡོད་རེད་བ། དངོས་གནས་བྱས་ན་དངོས་གནས་དྲང་གནས་ཀྱི་སྐྱབས་མགོན་རིན་པོ་ཆེ་མངའ་འོག་འགྲོ་མཁན་དང་། དངོས་གནས་ཀྱི་རིག་གཞུང་གཅེས་འཛིན་བྱེད་མཁན་ཞིག་དང་། དངོས་གནས་ཀྱི་བོད་པའི་ངང་ལ་ཡ་བསམ་བློ་བཏང་སྐུ་མདུན་གྱི་བཀའ་སྒྲུབ་ཀྱི་ཡོད་ན། ང་ཨ་ཙི་ང་ཤེས་ཀྱི་ཡོད་ན་ང་བོད་པ་སློབ་གྲྭ་ང་འགྲོ་ས་རེད། ངས་བསླབ་ས་རེད། དཀོན་མཆོག་གསུམ། ཤེས་ཀྱི་མེད་ག་བྱུང་ད། འདི་ལབ་ཀྱི་ཡོད་ང་། འདི་མ་ཡིན་པའི་ལས་ཀ་བྱེད་ཡ་ད་འདི་འདྲས་ཀྱི་ཏིས་ཏིས་རོགས་པ་འདི་འདྲས་ཤོག་ལབ་ན་ང་འགྲོ་ཡ་ཡིན་ལ། ང་you know, anytime, I have no problem. Okay. འདི་ཏག་ཏག་བསྡད་ཀྱི་མི་འདུག་འདི་འདྲས་ཡིན་ན་ད་ད་ལྟ་བར་དུ་འདི་འདྲས་འགྲོ་བསྡད། ཨ་ནི་རྟག་པར་རེ་བཞིན་ཨ་ནི་རིག་གཞུང་འགན་འཛིན་ལབ་ནས་དབང་ཆ་སྒེར་གཅོད་བེད་སྤྱོད་བཏང་བསྡད་མཁན་ཅིག་སླེབས་ན་ཡོང་གི་རེད་པས། ང་ཚོ་སྐབས་ལ་ཡོད་རེད། ཨེགས་ཊི་པ་ང་ཚོ་སྐབས་ལ་འདི་ཡོད་རེད། རྒན་བཀྲ་ཤིས་ཚེ་རིང་། ད་གཅིག་གཉིས། Of course. ཐོབ་ཐང་རྩ་བ་ཉིད་ལེན་གྱི་ཡོད་མ་རེད་ད། རྒན་བཀྲ་ཤིས་ཚེ་རིང་ང་གཉིས་ཆ་རིག་གཞུང་འགན་འཛིན་སྒང་ལ་བྱས་ཡོད་རེད། རྒན་བཀྲ་ཤིས་ཚེ་རིང་རྩ་བ་ཉིད་བྱས་ཡོད་མ་རེད་ད། དེ་འདྲས་རྣམ་དག་ཁོས་ཤེས་ཀྱི་ཡོད་རེད་ཡ། Come on, man. འདི་བྱེད་བཅུག་མཁན་འདི་ཚོས་ད་ཚོགས་གཙོ་དང་ཨ་ནི་ཚོགས་གཞོན་དང་ད་ཨ་ནི་ད་ཧ་གོ་མེད། ཨ་ནི་མི་མང་འབྲེལ་མཐུད་པ་ག་རེ་དེ་ག་རེ་དེ་འབྲེལ་མཐུད་པ་ག་རེ། ང་ཚོ་སྤྱི་མཐུན་ཚོགས་པ་འབྲེལ་མཐུད་པ་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་རེད་བསམ་གྱི་འདུག་ཕ་གི་ལ་སྡིངས་ཆ་དེ་མེ་ཌི་སི་ཕ་གི་ལ་དེ་ལ་ཡོད་ཡ་དེ་ག་རེ་དེ་UBS ཧོལ་ལ་སྐྱབས་མགོན་རིན་པོ་ཆེ་འདི་ལ་དེ་ད་ཁོ་རང་ཚོ་རེད་བ། ག་རེ་བྱས་ནས་བྲིས་ཡོད་རེད། སྤུ་གུ་སྟོབས་ན་འདི་འདུག་དེང་སང་གནམ་ཐང་ཤེས་མཁན་རྒྱག་རྩེད་འདུག་ད་རེས་ཁ་སང་པུ་ར་ལབ་དགོས་འདི་མ་ཡིན་པ་སྤུ་གུ་ཕོ་སྤུ་གུ་ཆུང་ཆུང་འདི་འདྲའི་ཡག་པོ་གནམ་ཐང་བཏང་མཁན་ད་འདི་འདྲའི་ཅིག་ལ་གོ་སྐབས་ཅིག་རག་ཡིན་ད་སྤུ་གུ་འདི་གི་མི་ཚེ་གི་ག་འདྲས་ཅིག་ཆགས་ཀྱི་རེད། སྤུ་གུ་མ་འོངས་པ་གི་སྤུ་གུ་གཞན་པ་འདི་ཚོ་ལ་ག་འདྲས་ཅིག་སེམས་ཤུགས་འཕར་གྱི་རེད། ཨ་ཙི་འདི་འདྲས་བྱས་ན་གནམ་ཐང་འདི་ཚོ་སྦྱངས། འདི་འདྲས་བྱས་ན་རིག་གཞུང་སྒང་ལ་ཅིག་འགྲོ་སོང་ན། ཨ་ཙི་སྐུ་མདུན་ཁོང་འདི་འདྲས་ལ་ང་ཚོ་ལ་ཡ་བཏང་ཡག་གོ་སྐབས་འདུག་ད། ཡོངས་འཛིན་གླིང་རིན་པོ་ཆེ་ཁོང་གི་མདུན་ལ་བཏང་ཡག་ང་ཚོ་ལ་གོ་སྐབས་འདི་འདྲས་འདུག་ད། ཨ་མ་རྗེ་བཙུན་པད་མ་ལགས་རྩར་བཏང་ཡག་གོ་སྐབས་འདི་འདྲས་འདུག་ད་ལབ་ནས་སེམས་ཤུགས་འཕར་གྱི་རེད། ཡོད་མ་རེད། པུ་ར་མོ་རང་ཨེ་ཨེ་ཨེ་ལབ་ནས་ག་བ་ག་ས་པུ་ར་ཨེ། ཟློས་གར་ཟུར་པ་མི་ཚེ་གང་ཚ་རྒྱང་སྐྱོད་ཅིག་རྣམ་ཐར་བཏང་བ་ག་རེ་ཧང་སང་ཡོད་རེད། ངས། That's my point, okay? ད་ག་ནས་ག་མ་ག་ན་མ། I don't care ཡིན་ད། ངས་ག་རེ་ཡིན་པ་དེ་ཕེག་ཊི། མ་འོངས་པ་ལ་འདི་མ་ཆགས་ཡ་ཆེད་དུ། མ་འོངས་པ་སྤྱི་མཐུན་ཚོགས་པ་སུ་ཞིག་ལངས་ཀྱི་ཡོད་ནའི་འདི་རིགས་དེ་སྡིངས་ཆ་སྒེར་གཅོད་བྱེད་ཡ་དང་དབང་ཆ་སྒེར་གཅོད་བྱེད་ཡ་འདི་ཚོ་དགོས་མི་འདུག་འོ་འདི་ལ་དགོས་ཡ་རྩིས་འདི་ཚོ་ཏག་ཏག་སྟོན་རོགས་བྱེད། ད་ང་ཚོ་རྩིས་ཁྲ་སྒུག་བསྡད་ཡག་ཐག་ཆོད། ཨོ་ཁེ། ཚ་སོང་སོང་། ག་རེ། ཡོང་མ་ཤེས་སོང་མཐོང་མ་སོང་། ད་ལྟ་བ་ད་ང་ཚོ་འདྲ་བོ་བྱས་ནས་ཡང་རྩིས་ཁྲ་འདི་ཚོ་འདི་ཡོད་ད་ཡ། ཧོལ་ལ་དུས། ཧོལ་བུ་ཀིང་བྱེད་རྒྱུ་གི་ད་འདི་ངས་ད་ག་སེ་གི་མཉམ་དུ་དེ་ལ་སི་ད་ང་བཟོ་ཡ་ཡིན་ར། ཧོལ་བུ་ཀིང་བྱེད་དུས་ཨ་ནི་ཨེ་ཌི་ཝན་སི་སྤྲད་རྒྱུ་ག་ཚོད་ཡོད་མེད་ཁ་ཁ་སྟོན་དགོས་ར། ཧོལ་བུ་ཀིང་བྱེད་ཚར་ནས་པེ་ཤག་སྤྲད་རྒྱུ་ག་ཚོད་ཡོད་མེད་ཁ་ཁ་སྟོན་དགོས་ར། དཔལ་འབྱོར་བསྡུ་རུབ་ག་འདྲས་བྱེད་ཡིན་པས་ཁ་ཁ་སྟོན་དགོས་ར། མཛད་སྒོ་ཁ་ཅིག་ག་འདྲས་བྱེད་ཡིན་མེད་ཁ་ཁ་སྟོན་དགོས་ར། ཞལ་འདེབས་ཁ་ཅིག་ག་འདྲས་གཅིག་གཅིག་གཉིས་གཉིས། ངས་ལགས་སོ། ངས་སྔས་མ་ནས་ལབ་ཀྱི་འདུག་གུ་གལ་མེབ་བར་ད་ན་ང་འགྲོ་གི། ངས་67 Yellowstone ང་འགྲོ་གི་ལབ་སོང་ན་བསྟན་གྱི་འདུག Turn left, right. 3་ཀི་ལོ་ལ་འདི་ལབ་གི་ད་3་མའིལ་ལ་ནི་སི་ཊེ་རེཊ་དེ་ནས་ལེཕ་ཊི་ལབ་གི་ད། འདི་ནང་བཞིན་བཟོས་བཞག་ད་ང་ཚོ་རྩིས་པ་དྲིན་ཆེན་འདི། འོ་འདི་ནང་བཞིན་ད་རེ་བ་ཡོད་ལ་ཡིན། ཨ་ནི་སྔོན་རྩིས་སྟངས་འཛིན་སྒང་ལ་ཡིན་ནའི་རེད། ཚང་མ་ལ་ཅིག་ད་ཡག་པོ་བྱེད་པའི་རེ་བ་ཡོད། འོ་འདི་ལ་ཡིན། ད་ཁྱེད་ཚོ་ག་ཡིན་ནའི་ད་ང་ད་ལ་སི་ཊི་ལ་ངས་ག་རེ་ལབ་ཡོད་རེད། ཁྱེད་རང་ཚོ་ང་ལ་འདི་སྤྲད་རོགས་བྱ་ལོ། གལ་སྲིད་ངེད་ཀྱི་སྐད་ཆ་བཤད་རྒྱུ་དེ་ཡང་ནོར་སྐྱོར་རྫུན་མ་རེད་མ་དཔེ་ར་ན་ང་ལ་ཆ་ཚང་དཔང་རྟགས་ཡོད་ལོ། ཨོ་ཁེ། ཨ་ནི་ང་ལ་ཟུར་དུ་འབྲེལ་བ་བྱེད་རོགས་བྱེད། ཁྱེད་རང་ཚོ་ཡི་གེ་བྲིས་ཀྱི་ཡིན་ན་བྲིས་རོགས། ཡིན་ནའི་དོན་དག་ང་ལ་བྲིས་ན་ནི་ང་ལན་རྒྱག་ཡ་ལ་ནོ་པོ་རོབ་ལེམ་མེད། དོན་དག་མེད་རྒྱུ་གདོང་ཁ་མེད་རྒྱུ་ཨ་ནི་ཨེ་འདྲ་སྤྱི་ཚོགས་དཀྲུག་ན་ཨ་ནི་ཨེ་འདྲ་སྤྱི་ཚོགས་དཀྲུག་མཁན་དེ་གདོང་པ་མེད་རྒྱུ། ལས་ཀ་མེད་རྒྱུ། ག་རེ་ཨ་མིན་གདོང་པ་མེད་རྒྱུ། ཨ་ནི་འདྲ་མི་འདྲ་བྲིས་དེ་ངས་དེ་ཚོ་རེད། ཕེག་ཊི་ང་ལ་གདོང་པ་སྟོན་ནས་བྲིས་ན་I'm happy to answer you all, okay? ཐུགས་རྗེ་གནང་། ཨ་ནི་ཉི་མ་བཟང་། བའི།